This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་20་དང་2018་ཕྱི་ཟླ་4་པའི་ཚེས་5་རེས་གཟའ་ཕུར་བུའི་ཉིན་གྱི་དགོང་དྲོའི་བོད་སྐད་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་འཕྲིན་གཏོང་ལག་རྩལ་བ་དཱ་ནེཤ། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ལགས་དང་རིག་ལྡན་སྒྲོལ་མ་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཇི་ལྟར་གཏོང་བཞིན་ཡོད་པའི་སྐོར་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཐོ་འབུལ་ལམ་ཞུས་འདུག་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ནང་གི་མཛད་འཆར་ཁག་གྲུབ་རྗེས་ད་རིང་བཞུགས་སྒར་དུ་ཕེབས་འབྱོར་སྐབས་འཇར་མ་ནིའི་བོད་དོན་རྒྱབ་སྐྱོར་བ་ཞིག་དང་མཇལ་འཕྲད་གནང་འདུག། I'm happy because this was a such surprise for me because now we are leaving Dharamsala and then we can see in the airport. འཇར་མན་ནང་གི་ས་སྐྱ་ཨི་ནི་ཤེ་ཊིབ་ཨོ་པར་ལེན་ཞེས་པའི་རོགས་ཚོགས་དབུ་བརྙེས་པའི་དུས་ཆེན་དང་བསྟུན་བཀའ་དྲིན་རྗེས་དྲན་ཞུས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་རྣམ་པ་གཉིས་ཀྱིས་རྒྱུན་དུ་དགོན་སྡེ་ཁག་གི་སྤྱི་ཚོགས་ཁག་ལ་ཞབས་འདེགས་སྒྲུབ་རྒྱུ་དང་། དངོས་ཡོད་དཀའ་ངལ་འཕྲད་བཞིན་པའི་མི་མང་རྣམས་ལ་རོགས་རམ་བྱེད་དགོས་པའི་བཀའ། དེ་ནས་རྩོམ་ཡིག་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་ངོ་སྤྲོད་ལེ་ཚན་ནང་བལ་ཡུལ་གྱི་ནང་པའི་མི་རིགས་ཚོ་ཉེ་ལམ་རྒྱལ་ཁབ་དེའི་ནང་གསར་དུ་གཏན་འབེབས་བྱས་པའི་མངའ་སྡེ་བདུན་ནང་ཆ་བགོས་ཇི་ལྟར་ཐེབས་ཡོད་མིན་སྐོར་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ཉེ་སྔོན་རྒྱ་གར་བྱང་ཤར་ཁུལ་མོན་རྟ་དབང་ནས་བོད་དོན་ཆེད་གོམ་བགྲོད་ལས་འགུལ་སྤེལ་ཡོད་པ་དེའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ནས་ལས་འགུལ་སྣེ་ཁྲིད་གནང་མཁན་གྲས་གུ་རུ་སྤྲུལ་སྐུ་མཆོག་དང་གླེང་མོལ་ཞུས་པ་སོགས་ལས་རིམ་ཁག་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དོན་གྲུབ་རྣམ་རྒྱལ་ལགས་དང་རིག་ལྡན་སྒྲོལ་མ་གཉིས་ཀྱིས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ཇི་ལྟར་གཏོང་བཞིན་ཡོད་པའི་སྐོར་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་སྙན་ཐོ་འབུལ་ལམ་ཞུས་འདུག། ཕྱི་ཚེས་5་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པར་གཞིགས་ན། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་Human Rights for Tibet འམ། བོད་ལ་འགྲོ་བ་མིའི་ཐོབ་ཐང་ཅེས་འགོ་བརྗོད་དུ་འཁོད་པའི་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་སྙན་ཐོ་གསར་པ་ཞིག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་འབུལ་ལམ་ཞུས་ཡོད་པ་རེད། སྙན་ཐོ་དེའི་ནང་རྒྱ་ནག་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གྲྭ་ཁག་གིས་བོད་ནང་གི་བོད་མིའི་སྤྱི་ཚོགས་དང་དཔལ་འབྱོར། རིག་གཞུང་བཅས་པར་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་འགྲོ་བཞིན་ཡོད་པའི་གནས་ལུགས་ཞིབ་ཕྲ་གསལ་སྟོན་གནང་ཡོད་འདུག། དེ་ཡང་གོང་གསལ་སྙན་ཐོ་དེའི་ནང་རྒྱ་ནག་གཞུང་ནས་བོད་ནང་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད་ཚུལ་སྙན་ཐོ་རིམ་པ་བཏོན་བཞིན་ཡོད་ན་ཡང་། དོན་དངོས་སུ་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གྲྭའི་ཆེད་ཞིང་འབྲོག་ས་ཁུལ་གྱི་བོད་མི་རྣམས་གྲོང་རྡལ་དུ་བཙན་ཤེད་ཀྱིས་གནས་སྤོ་བྱེད་དུ་བཅུག་སྟེ། སྲོལ་རྒྱུན་གྱི་ལམ་ལུགས་མེད་པར་བཟོ་བ་དང་། དཔལ་འབྱོར་ཟུར་ཕུད་ཀྱིས་བོད་མི་རྣམས་ལ་ཡར་རྒྱས་ཀྱི་ཁེ་ཕན་ཐོབ་ཀྱི་མེད་པ། དེ་བཞིན་འཛུགས་སྐྲུན་གྱི་མིང་ཐོག་ནས་བོད་མིའི་ཆོས་དད་རང་དབང་ལ་དམ་དྲག་གཏོང་བཞིན་ཡོད་པ་བཅས་ཞིབ་ཕྲ་འཁོད་ཡོད་པ་རེད། ལྷག་པར་དུ་ད་རེས་ཀྱི་སྙན་ཐོ་དེའི་ནང་དེ་སྔ་2013་ལོར། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་ཀྱི་ཚོགས་འདུའི་ཐོག་བླ་རུང་སྒང་ནང་ནང་བསྟན་སློབ་གླིང་གཏོར་བཤིག་གི་གནད་དོན་དང་། བོད་ཀྱི་དགོན་སྡེ་ཁག་གི་འཛིན་སྐྱོང་ནང་རྒྱ་ནག་གཞུང་གི་ཐེ་བྱུས། རང་ལུས་མེར་སྲེག་གི་གནད་དོན་སོགས་གནད་དོན་ཁག་མང་པོ་ཞིག་དང་འབྲེལ་ཆགས་ཀྱིས། དེ་དག་ལ་རྒྱ་ནག་གཞུང་ནས་ལན་འདེབས་གསལ་བཤད་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ད་བར་ལན་འདེབས་གང་ཡང་བྱས་མེད་པའི་གནས་སྟངས་དྲན་གསོ་ཞུས་འདུག། བོད་ལ་འགྲོ་བ་མིའི་ཐོབ་ཐང་ཅེས་པའི་སྙན་ཐོ་འདི་བཞིན་རིང་མིན་སྤྱི་ཟླ་11་ནང་འཚོགས་རྒྱུའི་འགྲོ་བ་མིའི་ཐོབ་ཐང་སྐོར་ལོ་འཁོར་བསྐྱར་ཞིབ་ཀྱི་ཚོགས་འདུའི་སྔ་རོལ་དུ་ཕུལ་བ་ཞིག་ཡིན་འདུག། ཟླ་བ་འདིའི་ཟླ་མཇུག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨིན་རྣམ་གཉིས་དབར་ཆེས་མཐོའི་ལྷན་ཚོགས་ཤིག་གནང་རྒྱུའི་སྔོན་ཚུད་གྲ་སྒྲིག་ཆེད་ཀོ་རི་ཡ་ལྷོ་བྱང་གཉིས་དབར་ད་རིང་གྲོས་མོལ་གནང་འདུག། ཀོ་རི་ཡ་ལྷོ་བྱང་གཉིས་ཀྱི་ས་མཚམས་འཁེལ་སའི་པན་མུན་ཇོམ་གྲོང་གསེབ་ཏུ་ཕྱོགས་གཉིས་ཀྱི་ལས་དོན་དཔོན་རིགས་ཚོ་ལྷན་འཛོམས་གནང་བའི་སར། རིང་མིན་ཕྱི་ཟླ་4་པའི་ཚེས་27་ཉིན་འཚོགས་གནང་རྒྱུའི་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབུ་ཁྲིད་རྣམ་གཉིས་དབར་གྱི་ཆེས་མཐོའི་ལྷན་ཚོགས་སྐབས་ཀྱི་སྲུང་སྐྱོབ་དང་གོ་བབ་སྣེ་ལེན་ཞུ་སྒོ་གྲ་སྒྲིག་བྱ་ཕྱོགས། དེ་བཞིན་གསར་འགྱུར་འགོད་ཕྱོགས་བཅས་ཀྱི་སྐོར་གོ་བསྡུར་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ནས་གསུངས་ན། མཐའ་མའི་ཐག་གཅོད་མ་བྱུང་གི་བར་དུ་རྒྱལ་ཁབ་གཉིས་ཀའི་ངོས་ནས་གྲོས་མོལ་གྱི་ནང་དོན་ཕྱིར་བསྒྲགས་གནང་རྒྱུ་མིན་པ་གནང་བཞག་ཀོ་རི་ཡ་གཉིས་དབར་བདུན་ཕྲག་སྔོན་མ་ཕྱོགས་གཉིས་ཀྱི་མཐོ་རིམ་དཔོན་རིགས་ཀྱི་ལྷན་ཚོགས་ཤིག་གནང་སྐབས། དབུ་ཁྲིད་རྣམ་གཉིས་དབར་གྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚེས་ཆ་གཏན་འབེབས་གནང་ཡོད་པ་རེད། ཆེས་མཐོའི་ལྷན་ཚོགས་ཐོག་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་སྐོར་གྲོས་མོལ་གཙོ་བོ་གནང་འཆར་ཡོད་ལུགས་ལྷོ་ཀོ་རི་ཡའི་འབྲེལ་ཡོད་དཔོན་རིགས་ཀྱིས་གསུངས་འདུག་ཀྱང་། བྱང་ཀོ་རི་ཡའི་གཞུང་འབྲེལ་གསར་ལམ་གྱི་ཐོག་གསལ་ཁ་གང་ཡང་བཏོན་མེད་པ་རེད། ཡང་ཕྱི་ཟླ་5་པའི་ཟླ་མཇུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་རྣམ་གཉིས་དབར་ཆེས་མཐོའི་ལྷན་ཚོགས་ཤིག་གནང་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། དེ་སྔ་1950་ཐམ་པ་ནས་53་བར་ཀོ་རི་ཡའི་དམག་འཁྲུག་བྱུང་བའི་རྗེས། ཀོ་རི་ཡ་ལྷོ་བྱང་གཉིས་དབར་ད་ཕན་ཆེས་མཐོའི་ལྷན་ཚོགས་ཐེངས་གཉིས་མ་གཏོགས་གནང་མྱོང་མེད་པ་རེད། ཀིམ་ཇུང་ཨུན་གྱིས་ཟླ་བ་སྔོན་མ་པེ་ཅིང་དུ་ཚང་མས་ཡ་མཚན་སྐྱེ་གཞིའི་ཕྱོགས་བསྐྱོད་ལ་འབྱོར་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གནང་ཡོད་པ་དེ་ནི། ཀིམ་ཇུང་ཨུན་གྱིས་མུན་དང་ཊམ་རྣམ་གཉིས་མཇལ་འཕྲད་གནང་རྒྱུའི་འཆར་གཞིའི་གོང་དེར་ཀོ་རི་ཡ་ལྷོ་བྱང་གཉིས་དབར་གྱི་འབྲེལ་བ་ཡར་རྒྱས་གཏོང་ཐབས་སུ་དམིགས་པ་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་གནང་འདུག་ཀིམ་ཇུང་ཨུན་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་དང་ཨ་རིའི་སྲིད་འཛིན་ཊམ་རྣམ་གཉིས་ཁག་སོ་སོ་མཇལ་འཕྲད་གནང་བའི་སྐབས། རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་གནད་དོན་སྐོར་གྲོས་མོལ་གནང་རྒྱུའི་འདོད་པ་གསལ་སྟོན་གནང་ཡོད་ལུགས་ལྷོ་ཀོ་རི་ཡས་བརྗོད་འདུག། ཨ་རིའི་ནང་གནས་སྡོད་བྱེད་མཁན་རྒྱ་རིགས་ཚན་རིག་པ་ཞིག་གིས་ཨ་རིའི་ཉམས་ཞིབ་ལྟེ་གནས་ཁང་ཞིག་ནས་རྒྱུ་ཕྲ་རབ་ལས་བཟོས་པའི་འབྲས་ཡི་ས་བོན་རྐུ་འཁྱེར་བྱས་པའི་ནག་ཉེས་འོག་ཁོ་པར་ཁྲིམས་ཐོག་ནས་ལོ་10་ལྷག་གི་བཙོན་དུས་ཁྲིམས་ཆད་ཕོག་ཡོད་པའི་སྐོར་ཨ་རིའི་ཁྲིམས་ཞིབ་ལྷན་ཁང་གིས་གསུངས་གནང་འདུག། རོའི་ཊར་གསར་འགྱུར་ལས་ཁང་གིས་ཚེས་5་ཉིན་གནས་ཚུལ་སྤེལ་གསལ་གཞིགས་ན། ཨ་རིའི་མངའ་སྡེ་ཀན་སཱ་ཞེས་པར་གནས་སྡོད་བྱེད་མཁན་ལོ་ན་51་ཅན་གྱི་རྒྱ་རིགས་ཚན་རིག་པ་ཝུ་ཁེང་ཟེར་བ་ཞིག་ནས། ཨ་མི་རི་ཀའི་ཉམས་ཞིབ་ལྟེ་གནས་ཁང་ཞིག་ནས་རྒྱུ་ཕྲ་རབ་ལས་བཟོས་པའི་སྣ་མང་འབྲས་ཡི་ས་བོན་དང་འབྲེལ་བའི་ཚོང་དོན་གྱི་གསང་རྒྱ་ཁག་ཅིག་རྐུ་འཁྱེར་བྱས་པའི་རྐྱེན་གྱིས། སྔ་ལོ་ཕྱི་ཟླ་2་པའི་ནང་ཁོ་པར་ཁྲིམས་ཐོག་ཉེས་འཛུགས་ཕོག་ཡོད་ཅིང་། ཁ་སང་རེས་གཟའ་ལྷག་པའི་ཉིན་ཀན་སཱས་མངའ་སྡེའི་རྫོང་སྡེ་ཁྲིམས་ཁང་ནས་ཁོ་པར་དུས་ཡུན་ཟླ་བ་121་འམ་ལོ་12་ལྷག་རིང་བཙོན་དུས་ཁྲིམས་ཐག་བཅད་འདུག། ཨ་རིའི་ཁྲིམས་ཞིབ་ལྷན་ཁང་གི་སྤྱི་ཁྱབ་ཁྲིམས་ཞིབ་ཕྱག་རོགས་ཇོན་ཀྲོ་ནན་ལགས་ཀྱིས། ད་རེས་ཀྱི་ཁྲིམས་ཆད་འདིས་ཨ་རིའི་ནང་ཚོང་དོན་གྱི་གསང་རྒྱ་རྐུ་འཁྱེར་བྱ་མཁན་རིགས་ལ་འདི་ལྟ་བུའི་མཇུག་འབྲས་ཕོག་རྒྱུའི་ཉེན་བརྡ་མཚོན་གྱི་ཡོད་པ་གསུངས་འདུག། གོང་གསལ་རྒྱ་རིགས་ཚན་རིག་པ་དེ་ནི་ཨ་རིའི་ལུ་ཛི་ཡ་ན་མངའ་སྡེའི་གཙུག་ལག་སློབ་གཉེར་ཁང་ནས་འབུམ་རམས་པའི་ཕྱག་འཁྱེར་ཡོད་འདུག་ཅིང་། ཁོ་པ་མངའ་ཁུལ་དེར་རྟེན་གཞི་བྱས་པའི་ Venteria Bioscience Inc ཞེས་པའི་སྐྱེ་ལྡན་ཚན་རིག་ཁེ་ལས་ཤིག་ནང་བཅོས་མའི་འབྲས་ཀྱི་རིགས་རྒྱུན་སྐྱེ་འཕེལ་ཐད་ལ་ཉམས་ཞིབ་བྱ་མཁན་ཞིག་ཡིན་འདུག། ཨ་རིས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་བཀལ་བ་སོགས་ཀྱིས་ཨ་རི་དང་རྒྱ་ནག་གཉིས་དབར་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་རྒྱུ་ཡིན། རྗེས་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་བརྒྱབ་པ་སོགས་ཀྱིས་ཨ་རི་དང་རྒྱ་ནག་གཉིས་ཀྱི་དབར་ལ་ཚོང་ལས་ཀྱི་འཐབ་འཁྲུག་ལངས་རྒྱུའི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་སྐབས་སུ། རྒྱ་ནག་གི་གཞུང་འབྲེལ་དུས་དེབ་སོགས་ཀྱིས་རྒྱ་ནག་གི་ཕྱི་ཡི་གནོན་ཤུགས་འོག་ལ་ནམ་ཡང་མགོ་སྒུར་རྒྱུ་མེད་པའི་སྐོར་རྩོམ་སྒྲིག་སྤེལ་ཡོད་པ་རེད། དེ་ཡང་དེ་རིང་ཕྱི་ཟླ་4་པའི་ཚེས་5་ཉིན་རོའི་ཊར་གསར་ལས་ཁང་གིས་པེ་ཅིང་ནས་གནས་ཚུལ་སྤེལ་བར་གཞིགས་ན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་པ་སུའེ་ཐིང་ཀའེ་ཟེར་བས་གསར་འགོད་པ་རྣམས་ལ་པེ་ཅིང་གཞུང་གི་ངོས་ནས་ཚོང་དོན་གྱི་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་ཐུབ་པའི་འདོད་པ་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད་ཀྱང་། པེ་ཅིང་གི་གཞུང་འཛིན་དམར་ཤོག་ཚོགས་པའི་མི་དམངས་ཉིན་རེའི་ཚགས་པར་སོགས་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལས་སུ་ཞུགས་པའི་ལངས་ཕྱོགས་ཀྱི་ཐོག་གནས་ཚུལ་སྤེལ་ཡོད་པའི་ནང་། ཨ་རིས་རྒྱ་ནག་ལ་ཚོང་ཟོག་ལ་སྒོ་ཁྲལ་བརྒྱབ་རྒྱུའི་ཐོ་གཞུང་འགྲེམས་སྤེལ་བྱས་ཏེ། ཆུ་ཚོད་24་ནང་ཚུད་རྒྱ་ནག་གིས་ཞུམ་པ་མེད་པར་ཆོད་སེམས་བརྟན་པོའི་ཐོག་ནས་རལ་གྲི་འཕྱར་ནས་ནུས་ཤུགས་དང་ཚད་གཞི་གཅིག་མཚུངས་ཀྱི་ཐོག་ནས་ལམ་སེང་ཕར་རྒོལ་བྱས་ཡོད་པ་དང་། ཚོང་དོན་གྱི་དམག་འཁྲུག་ནང་རྒྱ་ནག་ལ་རྒྱལ་ཁ་ཐོབ་པའི་གདེང་ཚོད་ཡོད་པ་དང་། དེ་ནི་རྒྱ་ནག་ནང་བཞིན་ཉོ་ཚོང་གི་ཁྲོམ་རའི་ནང་གཞན་མེད་པའི་རྐྱེན་གྱིས་ཡིན་པའི་གནས་ཚུལ་སྤེལ་འདུག། རྒྱ་ནག་གི་དངོས་ཟོག་རིགས་ཨ་རིའི་ནང་བཏང་བའི་ཐོག་ཨ་རིའི་ངོས་ནས་སྒོ་ཁྲལ་ཌོ་ལར་ཐེར་འབུམ་50་ཙམ་བརྒྱབ་པའི་ཐོག་ནས། རྒྱ་ནག་གིས་ཨ་རིའི་རིག་རྩལ་གྱི་བདག་དབང་རྐུ་འཁྱེར་དང་། ཨ་རིའི་ཚོང་ལས་ཁག་གི་འཕྲུལ་རིག་རིག་རྩལ་རྒྱ་ནག་གིས་བཙན་དབང་གིས་རྩིས་སྤྲོད་བྱེད་དགོས་པའི་གནད་དོན་གྱི་དགོས་འདུན་བཏོན་ཡོད་པ་དང་། དེ་ནས་དེ་རྗེས་ཆུ་ཚོད་འགའ་ཤས་ཀྱི་རྗེས་སུ་རྒྱ་ནག་གིས་ཨ་མི་རི་ཀས་རྒྱ་ནག་ནང་ཕྱིར་ཚོང་བྱེད་བཞིན་པའི་རྒྱ་སྲན་ལྗང་ཡུལ་དང་གནམ་གྲུ་སྣུམ་འཁོར། ཨ་རག་ཝིས་ཀི་དང་རྫས་སྦྱོར་གྱི་དངོས་རིགས་སོགས་ལ་སྒོ་ཁྲལ་བརྒྱབ་རྒྱུའི་ཉེན་བརྡ་ཡང་བཏང་འདུག། ཨ་རིའི་ནང་ཁྲིམས་ཐོག་ནས་ནག་ཉེས་ཚབས་ཆེ་ཕོག་པའི་ཁམ་བོ་ཌི་ཡའི་ཡུལ་མི་43་ཨ་རི་གཞུང་ནས་རང་ཡུལ་དུ་ཕྱིར་འབུད་བྱས་ཡོད་པ་རྣམས་ཁ་སང་ཚེས་5་ཉིན་ཁམ་བོ་ཌི་ཡའི་རྒྱལ་ས་ཕ་ནོམ་ཕེན་དུ་འབྱོར་ཡོད་ལུགས་ཨེ་པི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག། གནས་ཚུལ་ནང་གསལ་བར་ཨ་རི་དང་ཁམ་བོ་ཌི་ཡ་གཉིས་ནས་དེ་སྔ་2001་ལོར་རྒྱལ་ཁབ་ཕན་ཚུན་དབར་ཁྲིམས་འགལ་ཉེས་ཅན་མི་སྣ་རང་ཡུལ་དུ་ཕྱིར་ལོག་རྩིས་སྤྲོད་བྱ་རིགས་ཀྱི་གྲོས་མཐུན་གཏན་འབེབས་བྱས་ཡོད་ཅིང་། གྲོས་མཐུན་དེའི་འོག་ཨ་རིའི་མི་སེར་མིན་ན་ཡང་ཨ་རིའི་ནང་གཏན་སྡོད་བྱེད་མཁན་ཀམ་པོ་ཌི་ཡའི་མི་སེར་500་སྐོར་ཞིག་དེ་སྔོན་རང་ཡུལ་དུ་ཕྱིར་ལོག་སྤྲོད་ཟིན་ཡོད་འདུག་ཁ་ས་ཀམ་པོ་ཌི་ཡ་དུ་ཕྱིར་འབུད་བྱས་པའི་ཉེས་ཅན་མི་སྣ་43་དེ་ཨ་རིའི་གཞུང་ནས་ཀམ་པོ་ཌི་ཡ་ལ་སྡེབ་གཅིག་ཕྱིར་འབུད་བྱས་པའི་གྲངས་འབོར་མང་ཤོས་ཤིག་ཆགས་ཡོད་འདུག་རྒྱལ་ཁབ་གཉིས་བར་ཉེས་ཅན་མི་སྣ་ཕྱིར་ལོག་རྩིས་སྤྲོད་བྱེད་པའི་གྲོས་མཐུན་དེར་མང་པོས་དགག་པ་སྐྱོན་བརྗོད་བྱུང་བཞིན་འདུག་ལ། དེ་ཡང་ཨ་རིས་ཁྲིམས་འགལ་གྱི་མིང་ཐོག་ནས་མི་སྣ་ཕྱིར་འབུད་བྱ་སྐབས་ནང་མི་ཁ་བྲལ་དུ་གྱུར་པའི་གནད་དོན་དང་། ལྷག་པར་དུ་ཁྲིམས་ཐོག་ནས་ནག་ཉེས་ཕོག་སྟེ་ཀམ་པོ་ཌི་ཡ་དུ་ཕྱིར་འབུད་བཏང་བའི་ཁོངས་སུ་མང་པོ་ཞིག་དེ་སྔ་1975་ནས་79་དགུའི་བར་ཀམ་པོ་ཌི་ཡ་ནང་ཁ་མེ་རུ་དམར་ཤོག་ཚོགས་པས་མི་མང་སྡེབ་གསོད་བཏང་པའི་གནས་སྟངས་སྐབས་ལོ་ན་ཆུང་དུས་ནས་ཁྱིམ་མཚེས་ཐའི་ལེན་རྒྱལ་ཁབ་ཏུ་སྐྱབས་བཅོལ་བའི་སོ་སྒར་དུ་བྲོས་བྱོལ་དུ་འབྱོར་ཞིང་། རྗེས་སུ་ཨ་མི་རི་ཀར་སྐྱབས་བཅོལ་གྱི་གནས་བབ་ཐོག་ནས་གཞིས་སྤོས་བྱས་པའི་གྲས་སུ་ཡོད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་ཨ་རིའི་ནང་ཕྱི་མི་འཛུལ་ཞུགས་བྱ་ཕྱོགས་ཐད་དམ་དྲག་བཀག་སྡོམ་གྱི་སྲིད་བྱུས་ལག་བསྟར་ཙམ་དུ་མ་ཟད། ཁྲིམས་འགལ་ནག་ཉེས་ཅན་གྱི་ཕྱི་མི་རང་ཡུལ་དུ་ཕྱིར་འབུད་ཀྱི་སྲིད་བྱུས་བཟུང་བཞིན་པ་དང་། ཡང་གུ་ཡངས་ཅན་གྱི་ཨ་རིའི་མངའ་སྡེ་ཁག་ནས་འདི་ལྟ་བུའི་སྲིད་བྱུས་ལ་ངོས་ལེན་མེད་པའི་རྣམ་འགྱུར་སྟོན་བཞིན་ཡོད་པའི་ཁྲོད། ཉེ་སྔོན་སྤྱི་ཟླ་3་པའི་ཚེས་30་ཉིན་ཨ་རིའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་སྲིད་སྐྱོང་ཇེ་རི་བྷྲའུན་མཆོག་ནས་སྲིད་འཛིན་མཆོག་གིས་མི་སྣ་ཕྱིར་འབུད་གཏོང་རྒྱུའི་ཐོ་གཞུང་ནས་ཀ་ལི་ཧྥོར་ནི་ཡ་ནང་གནས་སྡོད་བྱ་མཁན་དེ་སྔ་ནག་ཉེས་ཕོག་པ་ཀམ་པོ་ཌི་ཡའི་མི་སེར་བཙོན་ཟུར་གཉིས་ལ་ཉེས་པ་ཆག་ཡང་བཏང་སྟེ་རང་ཡུལ་དུ་ཕྱིར་འབུད་རྩིས་སྤྲོད་ལས་སྲུང་སྐྱོབ་བྱུང་ཡོད་པ་རེད། རྒྱ་གར་གྱི་ཕྱོགས་འགལ་ཚོགས་པ་ཁག་གི་དབུ་ཁྲིད་ཚོས་སྲིད་བློན་ན་རེན་དར་མོ་དི་མཆོག་ལ་བལ་ཡུལ་དེ་བཞིན་རང་བཙན་རྒྱལ་ཁབ་ཡིན་མིན་སྐོར་བཀའ་མོལ་གསུངས་ཏེ། བལ་ཡུལ་གྱི་ནང་སྲིད་ལ་ཐེ་བྱུས་གནང་རྒྱུ་མེད་པའི་སློབ་སྟོན་ཞུས་ཡོད་པ་དང་ཆབས་ཅིག་སྲིད་བློན་མཆོག་ལ་རྒྱ་གར་ནང་འཚམས་གཟིགས་ལ་ཕེབས་མཁན་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ལ་སེམས་བཟང་གཏོང་ཕོད་ཀྱི་རྣམ་འགྱུར་སྟོན་གནང་དགོས་པའི་འབོད་སྐུལ་ཞུས་འདུག་བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་སང་ཉིན་རེས་གཟའ་པ་སངས་ཉིན་རྒྱ་གར་ལ་ཉིན་གྲངས་གསུམ་རིང་འཚམས་གཟིགས་ལ་ཕེབས་ཀྱི་ཡོད་པ་རེད། རྒྱ་གར་གྱི་ཕྱོགས་འགལ་ཆབ་སྲིད་ཚོགས་པ་ཁག་གི་དབུ་ཁྲིད་རྣམ་པ་ཚོས་རྒྱ་གར་གྱི་ངོས་ནས་དེ་སྔོན་སྐབས་གཅིག་ས་མཚམས་བརྒྱུད་དངོས་ཟོག་དབོར་འདྲེན་ཐོག་བཀག་སྡོམ་བྱེད་དགོས་བྱུང་བ་དེས་བལ་ཡུལ་མང་ཚོགས་ཀྱི་སེམས་ཞུམ་དགོས་པའི་གནས་སྟངས་བཟོས་པ་དེར་བློ་འཚབ་ཡོད་པ་གསུངས་པ་ལས། སྲིད་བློན་མོ་དི་མཆོག་གིས་རྒྱ་གར་དང་བལ་ཡུལ་དབར་ལོ་ངོ་བརྒྱ་ཕྲག་མང་པོའི་འབྲེལ་བ་ཡོད་པའི་གནས་སྟངས་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་གཞན་དང་བསྡུར་བ་མ་གནང་བའི་སྐུལ་མ་ཞུས་འདུག་དེ་ཡང་བལ་ཡུལ་གྱི་The Kathmandu Post ཞེས་པའི་གསར་ལས་ཁང་གིས་སྤེལ་བའི་གོང་ཞུས་གནས་ཚུལ་དེའི་ནང་། རྒྱ་གར་རྒྱལ་ཡོངས་ཀོང་རེས་ཚོགས་པའི་ཚོགས་མི་སྐུ་ཞབས་མ་ནི་ཤང་ཀར་ཨ་ཡར་གྱིས་བལ་ཡུལ་གྱི་སྲིད་བློན་མཆོག་རྒྱ་གར་ནང་ཕེབས་པའི་སྐབས་སུ་རྒྱ་གར་ངོས་ནས་བློ་གྲོས་ལྡན་པའི་སྒོ་ནས་སྣེ་ལེན་གནང་དགོས་རྒྱུ་དང་། རང་བཙན་རྒྱལ་ཁབ་ཞིག་ལ་རང་འདོད་ལྟར་ལས་དོན་བྱ་རུ་བཅུག་པ་ཡིན་ན། བལ་ཡུལ་མི་མང་གི་བློ་སེམས་འགུག་ཐུབ་རྒྱུ་ཡིན་པ་གསུངས་ཏེ། རྒྱལ་ཁབ་གཉིས་ཀའི་སྲིད་བློན་ནས་ཕན་ཚུན་རྒྱལ་ཁབ་གཅིག་གིས་གཅིག་ལ་བརྩེ་དུང་དང་། ཡང་ཕྱོགས་ཕན་ཚུན་རེ་བ་ག་རེ་གནང་གི་ཡོད་མེད་གལ་ཆེར་བརྩིས་ཏེ་བཀའ་མོལ་གནང་དགོས་ཀྱི་རེད་ཅེས་གསུངས་བཞག་དེ་བཞིན་མ་ནི་ཤང་ཀར་ཨ་ཡར་གྱིས་རྒྱ་གར་གྱིས་བལ་ཡུལ་དེ་བཞིན་སྔར་གྱི་ལོ་རྒྱུས་ནང་རྒྱ་གར་གྱི་རྒྱལ་ཕྲན་ལ་བརྩིས་གནང་བ་དེ་ནི་ཕྱོགས་གཉིས་དབར་གྱི་འབྲེལ་བར་དོ་ཕོག་འགྲོ་གཞིའི་རྒྱུ་རྐྱེན་གཙོ་བོ་ཞིག་གི་ཆགས་ཀྱི་ཡོད་སྟབས། བལ་ཡུལ་དེ་བཞིན་རང་དབང་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པར་རྒྱ་གར་གྱིས་བརྩི་སྲུང་གནང་རྒྱུ་དེ་རྒྱལ་ཁབ་གཉིས་དབར་གྱི་འབྲེལ་བའི་གཞི་རྩ་ཞིག་ཆགས་རྒྱུ་དང་། ངོས་འཛིན་དེའི་བརྒྱུད་བལ་ཡུལ་རྒྱལ་ཁབ་དང་མི་མང་གིས་རྒྱ་གར་ལ་ཡིད་ཆེས་སླེབས་པ་ཡིན་ན། རང་བཞིན་གྱིས་ཕྱོགས་གཉིས་དབར་གྱི་འབྲེལ་བ་གོང་མཐོར་འགྲོ་རྒྱུ་ཡིན་པ་རེད་ཅེས་མ་ནི་ཤང་ཀར་གྱིས་འགྲེལ་བརྗོད་གནང་བཞག་ད་ག་ནང་བཞིན་རྒྱ་གར་རྒྱལ་ཡོངས་ཀོང་རེས་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཌི་པི་ཏྲི་པ་ཐི་ནས་ཀྱང་ད་རེས་བལ་ཡུལ་གྱི་སྲིད་བློན་ཨོ་ལི་མཆོག་གི་གཟིགས་སྐོར་དེ་ནི་རྒྱལ་ཁབ་གཉིས་དབར་གྱི་རྩོད་གཞི་སེལ་ཐབས་གནང་རྒྱུའི་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་གནང་འདུག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལིའི་ནང་གི་མཛད་འཆར་ཁག་གྲུབ་པའི་རྗེས། དེ་རིང་བཞུགས་སྒར་དུ་ཕེབས་འབྱོར་སྐབས། འཇར་མ་ནི་ནང་གི་བོད་དོན་རྒྱབ་སྐྱོར་བ་ཞིག་དང་མཇལ་འཕྲད་གནང་ཡོད་པའི་སྐོར། ང་ཚོའི་བཞུགས་སྒར་གསར་འགོད་པ་བློ་བྷེ་སོག་ཚང་ལགས་ཀྱིས་བཏང་པའི་གནས་ཚུལ་གསན་རོགས་གནང་། ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཆིབས་བསྒྱུར་གནང་སྟེ། ཉིན་ཤས་རིང་རྒྱལ་ས་ལྡི་ལི་ནང་དུ་བཞུགས་ཞག་གནང་བ་དང་འབྲེལ། སྤྱི་ཟླ་4་པ་གི་ཚེས་པ་5་ཉིན་གྱི་སྔ་དྲོ། རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་དེ་བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁྲིས་ཀྱི་གངས་ར་ག་གར་གནམ་ཐང་དུ་ཕེབས་འབྱོར་གྱི་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་སོགས་གནམ་ཐང་དུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕེབས་བསུ་གནང་བ་དང་འབྲེལ། རྒྱ་གར་ཉེན་རྟོག་དམག་མི་དང་བདེ་སྲུང་གིས་སྲུང་བྱ་ཧ་ཅང་དམ་པོ་དང་བཅས་ཏེ། གནམ་ཐང་ནས་ཕེབས་འཁོར་ལ་བཞུགས་ཉེའི་མཚམས། འཇར་མན་གྱི་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་སྐུ་ཞབས་བོབ་ཀན་ག་དིར་ལ་མཇལ་ཁ་གནང་སྟེ། ཁོང་གིས་ཡུན་རིང་བོད་དོན་རྒྱབ་སྐྱོར་གནང་བར་ཐུགས་དགྱེས་ཚོར་ཆེན་པོ་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནམ་ཐང་ནས་ཆིབས་བསྒྱུར་གྲུབ་རྗེས། འཇར་མན་གྱི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་བོབ་ཀན་ག་དིར་ནས་འགྲེལ་བརྗོད་གནང་དོན། I'm happy because this was a such surprise for me because now we are leaving Dharamsala and then we can see in the airport. ཁོ་རང་གིས་འཇར་མན་དུ་བོད་དོན་རྒྱབ་སྐྱོར་གྱི་ཕྱག་ལས་ཡུན་རིང་གནང་མྱོང་བ་དང་། ད་ལན་བཞུགས་སྒར་ནས་ཕྱིར་ལོག་འགྲོ་གི་ཡོད་ན་ཡང་། གློ་བུར་གནམ་ཐང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བྱུང་བ་ནི། ཧ་ཅང་གི་གློ་བུར་ཐོལ་རྒྱག་དང་དགའ་སྤྲོ་ཆེན་པོ་བྱུང་བ། ལྷག་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐབས་རེར་ཁོང་གིས་འཇར་མན་དུ་གདན་ཞུ་གནང་མྱོང་ཡོད་པ་དང་། ཡུན་རིང་ནས་ངོ་ཤེས་གྲོགས་འདྲིས་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་ལ། ཡང་ཁོང་གིས་ད་བར་བོད་དོན་གྱི་ཆེད་དུ་ཕྱག་ལས་གང་གནང་མྱོང་བ་གི་སྐོར་འགྲེལ་བརྗོད་གནང་དོན། In March, last March, there was a huge book fair in Germany, Leipzig Book Fair, and we published a book about Dzogchen and translated the text from Tibetan in Germany, and this was our last project, yes. ཁོང་གིས་དཔེར་ན་ཉེ་ཆར་སྤྱི་ཟླ་3་པའི་ནང་འཇར་མན་དུ་རྩོམ་དེབ་དུས་སྟོན་ཆེན་པོ་ཟིག་གི་ཐོག་ཁོང་ཚོས་བོད་ནང་གི་གཞོན་སྐྱེས་རྩོམ་པ་པོ་ཞོགས་ལྗང་གི་རྩོམ་དེབ་བོད་ཡིག་ནས་འཇར་མན་གྱི་ནང་ཕབ་བསྒྱུར་འགྲེམས་སྤེལ་གནང་ཡོད་པ་དང་། ཁོང་གིས་བོད་དོན་ནས་དོ་སྣང་རྒྱབ་སྐྱོར་གནང་དོན་ནི། སྤྱི་ལོ་1991་ལོར་ཁོ་རང་ཐོག་མར་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ལ་འབྱོར་ཏེ། བོད་མི་མང་ཚོགས་དང་འབྲེལ་བ་གཏིང་ཟབ་བྱུང་བ་ནས་བཟུང་། ཁོང་གིས་འཛམ་གླིང་འདིར་ཕྱག་ལས་ཟིག་གནང་དགོས་པར་ཚོར་ཏེ། ད་ཆ་རིམ་པས་ཁོ་རང་གི་ལས་འཆར་བོད་དོན་གྱི་སྐོར་ཆགས་པ་རེད་ཅེས་ངོ་སྤྲོད་གནང་སོང་། In the 90s, 1991, it was my first time I was in Dharamsala, and so I'm connected deeply with the Tibetan people, and so I thought I have to do something in the world, and now my project is Tibet. དེ་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གནམ་ཐང་ནས་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་སྐབས། བོད་མི་དང་ས་གནས་རྒྱ་གར་ཡུལ་མི། རྒྱ་གར་དང་ཕྱི་རྒྱལ་མི་རིགས་ཕྱོགས་ཡོང་ལྗོངས་རྒྱུ་ལྟ་སྐོར་བ་སོགས་ཀྱིས་ཕེབས་བསུ་དང་གུས་ཞབས་ཆེན་པོ་གི་སྒོ་ནས་ལམ་ཟུར་དུ་བསྡད་དེ་མཇལ་ཁ་ཞུས་ཡོད་པ་དང་། སྤྱི་ཟླ་4་པ་གི་ཚེས་པ་6་ཉི་མ་རྒྱ་གར་རྡ་རམ་ས་ལ་ཁུལ་དུ་གཟིགས་སྐོར་གནང་བཞིན་པ། ཨ་མི་རི་ཁ་གི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་ཨེ་ལི་ན་རོ་སི་ལི་ནི་ཁྲིན་མཆོག་དང་། ཁི་ལོ་ཌི་ཡ་ཁྲི་ལི་མཆོག་སོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མཇལ་འཕྲད་གནང་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། འཇར་མ་ནི་ནང་གི་ས་སྐྱ་Initiative Oberland ཞེས་པའི་རོགས་ཚོགས་དབུ་བརྙེས་པའི་དུས་ཆེན་དང་སྟབས་བསྟུན་མོན་གྷོ་འདོད་རྒུ་གླིང་གི་ས་སྐྱ་དགོན་པར་བཀའ་དྲིན་རྗེས་དྲན་ཞུས་པའི་སྐོར་གསར་འགོད་པ་པད་མ་དངོས་གྲུབ་ལགས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་4་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་སྐྱ་བརྩེ་ཆེན་མདོ་སྔགས་ཆོས་གླིང་དགོན་པའི་གོ་སྒྲིག་འོག་འདོད་རྒུ་གླིང་གཞིས་བྱེས་ཚོགས་ཁང་གི་ནང་དུ་གཞིས་ཁོངས་དེའི་ལས་སྣེ་དང་མང་ཚོགས་རྣམས་འདུ་འཛོམས་ཀྱིས་ཡུ་རོབ་ཀྱི་ཡུལ་གྲུ་འཇར་མ་ནི་ནང་རྟེན་གཞི་བྱས་པའི་ས་སྐྱ་Initiative Oberland ཞེས་པའི་རོགས་ཚོགས་དེ་དབུ་བརྙེས་པའི་རྗེས་དྲན་དང་སྦྲགས། རོགས་ཚོགས་དེ་མོན་གྷོ་འདོད་རྒུ་གླིང་ས་སྐྱ་བརྩེ་ཆེན་མདོ་སྔགས་ཆོས་གླིང་དགོན་པ་བརྒྱུད་དེ། གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་འདས་པའི་ལོ་ངོ་20འི་རིང་གང་ཅིའི་རོགས་ཕན་གནང་བར་བཀའ་དྲིན་རྗེས་དྲན་གྱི་ལྷན་ཚོགས་ཤིག་གནང་ཡོད་པ་རེད། ལྷན་ཚོགས་དེའི་ཐོག་ས་སྐྱ་དགོན་པའི་མཁན་པོ་འཇམ་དབྱངས་མགོན་པོ་མཆོག་གིས་གསུང་ཡན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ས་སྐྱ་གོང་མ་རིན་པོ་ཆེ་རྣམ་གཉིས་ཀྱིས་དགོན་སྡེ་ཁག་གི་སྤྱི་ཚོགས་སྤྱི་དང་། ལྷག་པར་དུ་ཉམ་ཐག་མི་མང་རྣམས་ལ་རོགས་སྐྱོར་བྱ་དགོས་པའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་དོན་ལྟར། ས་སྐྱ་Initiative Oberland ཞེས་པའི་རོགས་ཚོགས་དེ། ཕྱི་ལོ་1998་ལོར་སྤྱི་ཟུར་གུ་རུ་རྒྱལ་མཚན་ལགས་དང་། འཇར་མན་ལྕམ་ཨན་ཇེ་ལི་ཀ་རྣམ་གཉིས་ཀྱིས་གཙོས་པའི་ཚོགས་མི་གཞན་འགའ་ཤས་མཉམ་རུབ་འོག་གསར་འཛུགས་གནང་སྟེ། ད་བར་རོགས་ཚོགས་དེ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་མང་ཚོགས་ཀྱི་ཤེས་ཡོན་དང་། འཕྲོད་བསྟེན། དེ་བཞིན་བོད་མིའི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་སོགས་ཀྱིས་མཚོན་པའི་མིང་དོན་མཚུངས་པའི་སྤྱི་ཚོགས་ཞབས་ཞུའི་ལས་དོན་སྣ་མང་སྒྲུབ་བཞིན་པ་གསུངས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དང་། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་རྣམ་པ་གཉིས་ཀྱིས་རྒྱུན་དུ་དགོན་སྡེ་ཁག་གི་སྤྱི་ཚོགས་ཁག་ལ་ཞབས་འདེགས་སྒྲུབ་རྒྱུ་དང་། དངོས་ཡོད་དཀའ་ངལ་འཕྲད་བཞིན་པའི་མི་མང་རྣམས་ལ་རོགས་རམ་བྱེད་དགོས་པའི་བཀའ་དགོངས་དང་ལམ་སྟོན་གནང་བ་བཞིན། འདི་ག་མོན་གྷོ་དཔལ་ལྡན་ས་སྐྱའི་ཆོས་སྒར་བརྩེ་ཆེན་མདོ་སྔགས་ཆོས་གླིང་ནས་ཁེ་མེད་སྤྱི་ཚོགས་དང་བླངས་ཞབས་ཞུའི་རོགས་ཚོགས་ཀྱི་མིང་ལ་ཨི་ནི་ཤི་ཊིབ། ལྷན་ཚོགས་དེའི་ཐོག་འདོད་རྒུ་གླིང་ས་གནས་འགོ་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། རོགས་ཚོགས་དེ་གསར་འཛུགས་གནང་མཁན་ལྕམ་ཨན་ཇེ་ལི་ཀ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་གཞན་ཕན་གྱི་བྱ་བ་རླབས་ཆེན་བསྒྲུབས་པ་དེ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་བའི་དགོངས་བཞེས་མཛད་སྒོ་བྱེད་བཞིན་པ་དེ་ཡིན་པ་གསུངས་གནང་སོང་། And this is the first responsibility that His Holiness says about enduring and exploring and promoting the human values. གཞན་ཡང་ལྷན་ཚོགས་དེའི་ཐོག་རོགས་ཚོགས་དེ་གསར་འཛུགས་གནང་མཁན་ལྕམ་ཨན་ཇེ་ལི་ཀ་གིས་གསུང་བཤད་གནང་བའི་ནང་དུ། ཁོང་ཆུང་དུས་བོད་དང་བོད་མིའི་ཤ་ཚ་སྙིང་ཉེ་བ་མ་ཟད། ཆེན་པོ་ཆགས་དུས་ཐོག་མར་ཁོང་ནས་ས་སྐྱ་དགོན་པའི་དགེ་འདུན་པ་ཞིག་ལ་རོགས་སྐྱོར་བྱེད་འགོ་བཙུགས་ཏེ། རིམ་པས་ཡེ་ཤུའི་སྐྱེས་ཆེན་དམ་པ་ཞིག་གི་ཐུགས་སྨོན་ལྟར། མོ་དང་མོའི་ལས་རོགས་རྣམ་པས་བོད་མི་ཉམ་ཐག་དགོས་མཁོ་ཅན་རྣམས་ལ་གང་ཐུབ་ཀྱིས་རོགས་སྐྱོར་གྱི་ལས་གཞི་བརྩམས་གནང་གི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། According to these prayer words, my co-workers and I try our very best in our work for the poor and needy Tibetans. སྐབས་དེར་ལྷན་ཚོགས་དེའི་ཐོག་རོགས་ཚོགས་དེ་གསར་འཛུགས་གནང་མཁན་སྤྱི་ཟུར་གུ་རུ་རྒྱལ་མཚན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། གུ་རུ་རྒྱལ་མཚན་ལགས་རང་ཉིད་ས་སྐྱ་དགོན་པའི་འཛིན་སྐྱོང་གི་ཐུགས་འགན་བཞེས་གནང་བའི་སྐབས། རོགས་ཚོགས་དེ་གསར་འཛུགས་གནང་མཁན་ལྕམ་ཨན་ཇི་ལི་ཀ་དང་འབྲེལ་བ་བྱུང་བའི་བརྒྱུད་རིམ་དང་། ལྷག་པར་དུ་ཁོང་དང་ཁོང་གི་ཁྱིམ་ཚང་གི་ནང་མི་ཚོས་དུས་དང་རྣམ་པ་ཀུན་ཏུ་ཁོང་རྣམ་པའི་ཁེ་ཕན་གང་ཡང་མེད་པའི་ཐོག་བོད་དང་བོད་མིའི་ཆེད་སྐུ་ལས་བསྐྱོན་གནང་གི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ཁོང་རྣམ་པ་གཉིས་ཀྱིས་ཨ་ནི་བོད་པའི་ཐོག་ལ་ཤ་ཚ་དེ་ཤིན་ཏུ་ནས་ཤུགས་ཆེན་པོ། ག་དུས་ཡིན་ན་ནང་ལ་ཡིན་ན་སྐད་ཆ་བཤད་དེ་བོད་པའི་སྐོར་ལ་རེད། ག་རེ་བྱེད་དགོས་ཀྱི་འདུག་ཡིན་རྒྱུ་དེ་ལས་ཀ་དེ་ཨི་ནི་ཤི་ཊིབ་ཨོ་ཕར་ལས་ཀ་དེ་འདི་ཕྱག་ལས་དེ་ཚང་མ་ཁོང་རྣམ་པ་ཚོ་མི་ཚང་གཅིག་གིས་རང་གནང་བསྡད་མཁན་ཅིག་རེད། འགན་ཁུར་དེ་མི་ཚང་གཅིག་གིས་གནང་སྡོད། རོགས་ཚོགས་དེས་ད་བར་འདས་པའི་ལོ་ངོ་20འི་རིང་མོན་གྷོ་གཞིས་ཆགས་ཀྱི་བོད་མི་གཙོས་པའི་མི་མང་ཉམ་ཐག་ཚོ་ལ་རོགས་སྐྱོར་གྱི་ལས་གཞི་རྣམ་གྲངས་དུ་མའི་ཐད་རོགས་དངུལ་ཁྱོན་བསྡོམས་པས་ཧིན་སྒོར་ས་ཡ་204ལྷག་གི་རོགས་སྐྱོར་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་ནས་རྩོམ་ཡིག་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་ངོ་སྤྲོད་ཞེས་པའི་ལེ་ཚན་ནང་། བལ་ཡུལ་ནང་གི་ནང་པའི་མི་རིགས་ཚོ་ཉེ་ལམ་རྒྱལ་ཁབ་དེའི་ནང་གསར་དུ་གཏན་འབེབས་བྱས་པའི་མངའ་སྡེ་བདུན་གྱི་ནང་ཆ་བགོས་ཇི་འདྲ་ཐེབས་ཡོད་པའི་སྐོར། ངག་དབང་ཆོས་འཕེལ་ལགས་ཀྱིས་བཅར་འདྲི་ཕྱོགས་བསྒྲིགས་ཞུས་པ་བསྐྱར་དུ་གསན་རོགས་གནང་། ཕྱི་ལོ་2015ལོའི་ཕྱི་ཟླ་9པའི་ཚེས་20ཉིན་གཏན་འབེབས་གསལ་བསྒྲགས་བྱས་པའི་བལ་ཡུལ་གྱི་རྩ་ཁྲིམས་གསར་པའི་ནང་ལ། བལ་ཡུལ་ཡོངས་རྫོགས་མངའ་སྡེ་བདུན་དང་རྫོང་ཁག་77ལ་བགོ་བཤའ་བརྒྱབ་ཡོད་པ་གང་ཞིག་ལ། ཆབ་སྲིད་ཀྱི་རྙོག་དྲ་ཡོང་བའི་དོགས་གཞི་བྱས་ཏེ། མངའ་སྡེ་གསར་པ་དེ་དག་ལ་ད་ལྟའི་ཆར་གཅིག་ནས་བདུན་བར་ཨང་ཀི་སྤྲད་པ་ལས་དངོས་སུ་མིང་སྤྲད་མེད་པ་དང་། ཡང་མངའ་སྡེ་ཆ་བགོས་བྱེད་སྟངས་དེ་ཡང་མི་རིགས་དང་ཆོས་ལུགས། སྐད་ཡིག་རིག་གཞུང་གོམས་གཤིས། ས་གནས་ཀྱི་ཆགས་བབ་སོགས་ལ་གཞི་བཅོལ་མ་བྱས་པར། ཤར་ནས་ནུབ་བར་ཨང་ཀི་གཅིག་ནས་བདུན་བར་དང་། མངའ་སྡེ་དང་པོའི་རྒྱལ་ས་བི་རཱད་ན་གར་དང་གཉིས་པའི་རྒྱལ་ས་ཇ་ནག་པུར། གསུམ་པའི་རྒྱལ་ས་ཧི་ཏོ་ར། བཞི་པའི་རྒྱལ་ས་སྤོག་ར། ལྔ་པའི་རྒྱལ་ས་བུཊ་ཝལ། དྲུག་པའི་རྒྱལ་ས་བི་རིན་དྲ་ན་གར། བདུན་པའི་རྒྱལ་ས་དན་གྷ་རི་བཅས་གཏན་འབེབས་བྱས་ཡོད་ཙང་། ད་རིང་ལེ་ཚན་འདིའི་ཐོག་བལ་ཡུལ་རྒྱལ་ས་ཁཱཐ་མན་ཌུར་བཅའ་བཞུགས་གནང་མཁན་སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ཞལ་པར་ཐོག་གདན་འདྲེན་ཞུས་ཏེ། བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཁག་ཏུ་གནས་སྡོད་བྱེད་མཁན་བོད་ཀྱི་མཉམ་དུ་མི་རིགས་དང་ཆོས། རིག་གཞུང་། སྐད་ཡིག་སོགས་འབྲེལ་བ་ཡོད་པ་དཔེར་ན། མུ་ཁུམ་པ་དང་ལི་མི་བ། དོལ་པོ་བ། ནུབ་རི་བ། ཙུམ་པ། ཝ་ལུང་པ། རྟ་མང་། ཤར་པ། ཡོལ་མོ་བ། སྙེ་ཤང་བཅས་པའི་མི་རིགས་རྣམས་མངའ་སྡེ་ཨང་གྲངས་གང་དང་གང་གི་ཁོངས་གཏོགས་བཞག་ཡོད་པའི་སྐོར་བཀའ་འདྲི་ཞུ་གི་ཡིན། དེ་ཡང་བལ་ཡུལ་གྱི་མངའ་སྡེ་བདུན་པོ་དེ་དག་ཤར་ཕྱོགས་ནས་འགོ་འཛུགས་བྱས་ཏེ་ནུབ་ཕྱོགས་བར་ཨང་ཀི་གཅིག་ནས་བདུན་བར་སྤྲད་འདུག་པར་བརྟེན། མངའ་སྡེ་དང་པོ་ནས་བདུན་པ་བར་གྱི་ནང་བོད་དང་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་མི་རིགས་ཡོད་སའི་ས་གནས་གང་དང་གང་ཚུད་ཡོད་པ་ངོ་སྤྲོད་གནང་རོགས་ཞུས་པ་ཡིན། དང་པོ་དེ་ལ་ཤར་པ་ཚུད་ཡོད་རེད། ལོ་ལགས་སོ། ཤར་པ་ཚུད་ཡོད་རེད། ཤར་པ་ད་ད་ལྟ་དེ་ཨོ་སི་ཀྲོ་ལི་ཡ་གི་ཨེམ་བྷ་སེ་ཌར་ཆགས་ཡོད། ལག་གི་ལ་ཤར་པ་ཟེར་ཏེ་ཨོ་སི་ཀྲོ་ལི་ཡ་ཨེམ་བྷ་སེ་ཌར་ཆགས་བསྡད་ཡོད་རེད། དེ་མིན་པ་ཝེ་ཤོ་ལ་ཤར་པ་མི་མེ་ཡོར་ལ་ཐོབ་ཡོད་རེད། མེམ་བར་པར་ལི་མེན་ལ་ཐོབ་ཤག་ཨོ་འདི་ཐོབ་ཤག་ཨ་ནི་དེ་ནས་ད་གཉིས་པ་ལ་དེ་ཏཱ་རའི་དབང་ཕྱོགས་འཁེལ་དགོས་རེད། དེ་མ་གི་ཏཱ་རའི་དབང་ཕྱོགས་ལ་རྒྱ་གར་མི་སེར་མི་རིགས་འདྲ་བོ་དེ་འདྲ་ཡ་དབ་དང་པ་སི་ཝན་རེད། ཨ་ནི་ཆེ་ཏྲི་བང་བཅས་དེ་ཚོ་འཁེལ་ཙང་ང་ཚོ་མི་རིགས་ཞེ་དྲག་ཡོད་མ་རེད། ལོ་ལགས། ཨ་ནི་གསུམ་པའི་ནང་ལ་རྟ་མང་དེ་འདྲ་འཁེལ་ཤག་རྟ་མང་དེ་འདྲ་འཁེལ་ཤག་ཨ་ནི་ད་ལྟ་ཚེ་རིང་རྟ་མང་ཟེར་དེ་བའུ་ཏོག་གི་ཁོ་རང་ཐོབ་འདུག་ཨ། ལོ་ལགས། ཚེ་རིང་རྟ་མང་ཟེར་དང་ཡང་དེ་ཆོས་ནང་པ་ཡིན་པ་རྟ་མང་མང་པོ་ཞིག་ཐོབ་ཤག་རྟ་མང་མི་རིགས་གསུམ་པའི་ནང་ལ་མང་ཆེ་རེད། རྟ་མང་དེ་སིན་དུ་པལ་ཅོག་དེ་གསུམ་པ་རེད། ཨ་ནི་ད་ནོག་ན་གར་ཀོཊ་ཟེར་དེ་གསུམ་པ་རེད། ཨ་ནི་ད་པོ་ལུས་ཅན་དེ་གསུམ་པ་རེད། ཨ་ནི་རྟ་མང་གསུམ་པ་ནང་ལ་མང་པོ་ཞིག་སླེབས་བསྡད་ཤག་དཔེར་ན་རྫོང་12་13ནང་ནས་ཁ་ཤས་11འཁེལ་དགོས་པ་རེད། ལོ་ལགས། ཁ་ཤས་རྫོང་13འཁེལ་དགོས་པ་14་15འཁེལ་གི་འདུག་ད་འདི་ནང་རྫོང་གསུམ་པ་འདི་ནང་ལ་རྟ་མང་མི་མང་པོ་ཐོབ་ཤག་ཨ་ལས་ལོ་ལགས། ཨ་ནི་བཞི་པའི་ནང་ལ་དེ་དཔལ་ལྡན་ཚེ་དབང་གུ་རུང་བཅས་ནང་པ་རང་རེད། དི་པག་ཟེར་དེ་ནང་པ་རང་རེད། ཅིན་ཏ་བྷ་དུར་ག་ལེ་ཟེར་དེ་ནང་པ་ཏོག་ཙམ་ཞིག་རེད་དེ་ཁོ་རང་སྔོན་མ་ད་ཧིན་དུ་ཞིག་རེད། ཨ་ནི་ནུབ་རི་ཕྱོགས་ལ་ཏོག་ཙམ་འདུག་འདི་ཚོ་ད་ཆེན་པོ་དེ་མེམ་བར་ཨོཕ་པར་ལི་མེན་ཐོབ་མི་འདུག་དེ་ཡིན་ནའི་ད་ལོ་ཀལ་བོ་ཌི་ནང་ཐོབ་ཤག་ནུབ་རི་ཕྱོགས་ལ་གསུམ་ཕྱོགས་ལ། ཨ་ནི་མུས་ཏང་ཕྱོགས་ལ་མུས་ཏང་གསུམ་ཕྱོགས་རེད། གསུམ་ཀ་ནང་པ་རེད། ད་ལྟ་ ཨིན་དྲ་བི་སྟ་ཟེར་དེ་གློ་རྒྱལ་པོ་གི་ཚ་བོ་དེ་རེད་ཟེར་རེད། དེ་ཚོ་ཐོབ་ཤག་གསུམ་ཐོབ་བསྡད་ཤག་ཨ་ནི་གསུམ་ནང་ནས་གཉིས་ནང་པ་རང་རེད། ལགས་ལགས་སོ། ཨ་ནི་ད་ཅི་ད་མངའ་སྡེ་གསུམ་པ་བར་དུ་བྱུང་སོང་། ཨ་ནི་བཞི་པ་ལྔ་པ་དྲུག་པ་བདུན་པ་གསུམ་པ་ནས་ཡར་འགོ་བཙུགས་བྱས་ནས་འགྲེལ་བཤད་སྐྱོན་རོགས་གནང་། ད་གློ་ཆུ་མིག་བརྒྱ་རྩ་འདི་མངའ་སྡེ་ག་གི་ནང་ལ་ཚུད་པ་རེད་གསུངས་པ། བཞི་པ་བཞི་པ་ནང་ལ་རེད། ལགས་བཞི་པ། ལགས། ཉི་ཤང་བྱས་ནུབ་རི་བྱས་ཙུམ་བྱས་སྤོག་ར་བྱས་དེ་ཚོ་ད་ལྟ་མངའ་སྡེ་བཞི་པ་ནང་རེད། འདི་ནང་ལ་ནུབ་རི་ནང་པ་རེད། ཙུམ་པ་བོད་པ་རེད། བོད་པ་ནང་བོད་ཆོས་ལ་དགའ་མཁན་རེད། དེ་ནས་ཉི་ཤང་ནང་ཆོས་རེད། ཨ་ནི་གློ་ཆུ་མིག་བརྒྱ་རྩ་ནང་ཆོས་ལ་དགའ་མཁན་རེད། ལགས། ཨ་ནི་ད་བཞི་པ་བྱུང་སོང་ལ་ལྔ་པ་དྲུག་པ་བདུན་པ་དེ་ཚོའི་ནང་ལ་ནང་པ་དེ་འདྲ། ད་དྲུག་པ་དང་བདུན་པ་ལ་འདུག་དོལ་པོ་བྱས། དོལ་པོ་ལ་ཡང་དྷ་ནུ་གུ་ར་ཟེར་ཞིག་འདུག་དེ་ད་མི་ནིས་ཊར་རེད། དྷ་ནུ་གུ་ར་ཟེར་དེ་ནང་པ་ཆོས་སྦྱང་བྱེད་མཁན་རེད། ཨ་ནི་དེ་ནས་འཛོམས་པ་ཟེར་དེ་སྐྱེ་དམན་ཅིག་འདུག་དེ་ད་ས་ག་བ་དུར་བླ་མ་ཟེར་དེ་ཧུམ་ལ་ཕྱོགས་ནས་ཐོབ་འདུག་བདུན་པ་ཕྱོགས་ནས་ས་ག་བ་དུར་བླ་མ་ཟེར་འཛོམས་པ་ཟེར། ཨ་ནི་དོལ་པོ་ཟེར་དེ་དྷ་ནུ་ཟེར་དེ་དོལ་པོ་དང་དོལ་པོ་ཡོད་པ། ལགས་ལགས། དྷ་ནུ་གུ་ར་ཟེར་དེ་ད་ལྟ་མི་ནིས་ཊར་ཡོད་རེད། དེ་ནང་པ་རང་རེད། ལགས་སོ། དོལ་པོ་འདི་ག་གི་ཁོངས་གཏོགས་གསུངས་པ་བདུན་པའི་ནང་ལ་རེད་པས། འདི་རེད། ད་དྲུག་པ་བདུན་པ་ནང་རེད་ཁོང་ཚོ། ཨ་ལས་ལགས། བཞི་པ་ནང་ལ་ནང་པ་མང་པོ་ཡོད། གསུམ་པ་ནང་ལ་རྟ་མང་ནང་པ་མང་པོ་ཡོད། ཨ་ལས་ལགས། དང་པོ་ནང་ལ་ཤར་པ་བྱས། ར་ཡི་དེ་ཚོ་ཡང་ཆོས་ནང་པ་བྱེད་ཀྱི་མ་རེད། ཧིན་དུ་མ་རེད། ཨ་ལས་ཁ་ཁ་བྱེད་མཁན་རེད། ལགས། ནས་གསུམ་པ་ནང་ལ་མང་པོ་ཡོད་རེད། སིན་དྷུ་པཱལ་ཅོག་བྱས། ན་མོ་བུདྡྷ། སྟག་མོ་ལུས་སྦྱིན་བྱས། ན་གར་ཀོཊ་བྱས། ཨ་ནི་དེ་ཧི་ཏོ་ར་ཟེར་དེ་དེ་ཚོ་གང་ག་རྟ་མང་དེ་ཚོ་ཨེ་རེ་མང་རེད། རྟ་མང་མང་ཐོབ་ཤག་ལགས་ལགས་སོ། དེ་ནས་རྡོ་རྗེ་དགྲ་འདུལ་ལགས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ཡང་ད་ད་ལྟ་མངའ་སྡེ་གཅིག་ནས་བདུན་བར་བལ་ཡུལ་ཆ་ཚང་མངའ་སྡེ་བདུན་ལ་བགོ་བཤའ་རྒྱག་ཡོད་རེད་བ། ནང་པ་མང་བ་ཡོད་སའི་མངའ་སྡེ་འདི་འདྲ་དཔེར་ན་མི་འབོར་ཆ་ཚང་གྲངས་ཀ་རྒྱག་ཡོད་ན་མངའ་སྡེ་འདིའི་ནང་ལ་ནང་པ་མང་བ་ཆགས་ས་འདི་འདྲའི་མངའ་སྡེ་འདི་འདྲ་ཡོད་རེད་པས་ལགས། ནང་པ་མང་བ་ཆགས་ས་དེ་ད་མངའ་སྡེ་གསུམ་པ་ནང་ལ་ནེ་ཝར་ས་སྐྱ་དེ་ཡང་འདི་ཚོ་བྱས་ཏེ་ད་ས་སྐྱ་དང་མེ་ཡོར་དེ་ཀཏ་མན་ཌུ་དེ་ཨེ་རི་ཡ་ནང་ལ་ནང་པ་མང་བ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་བཞི་པ་ནང་ལ་ནང་པ་མང་པོ་ཆགས་ཀྱི་རེད། ག་ཟེར་ན་སྤོག་ར་དང་ལམ་ཚོང་ཏ་ནུང་བྱས། ཨ་ནི་གོར་ཁ་བྱས། ཀ་སྐྱི་དེ་ཚོ་ལ་གུ་རུང་མང་པོ་ཡོད་རེད་བ། གུ་རུང་དེང་སང་བུ་དིས་ཡིན་འགྲིག་གི་འདུག་བ། ལགས། ནང་ཆོས་ལ་མང་བ་སླེབས། བཞི་པ་དེ་སླེབས་ཀྱི་རེད། གཞན་པ་ད་སླེབས་ཀྱི་མ་རེད། བཞི་པ་དེ། གཉིས་པ་ལ་ནི་སླེབས་ཀྱི་མ་རེད། གཉིས་པ་དེ་ཐ་རུ་བྱས། ཨ་ནི་དེ་ཏ་རའི་སྔོན་ཆོས་བི་ཧར་དང་ཡུ་པི་གི་ཀཱསྟ་དེ་མང་པོ་ཡོད་རེད། ལགས། པཱས་ཝན་ཡ་དབ་ཤཱ་ཟེར་དང་དེ་ཚོ་ཡག་མང་པོ་ཡོད་རེད། དེ་གཉིས་པའི་ནང་ལ། དང་པོ་ནང་ལ་ཤར་པ་རེད། གཞན་ནང་པ་མང་བ་སླེབས་ཡ་ཡོད་མ་རེད། ཤར་པ་མི་འབོར་མང་པོ་ཅིག་ཡོད་རེད། དང་པོ་དེ་ལ། གཉིས་པ་ནང་ལ་ཞེ་དྲག་ཡོད་མ་རེད། གཉིས་པ་ནང་ལ་རྟ་མང་ཏོག་ཙམ་མ་ཞེ་དྲག་ཡོད་མ་རེད། གསུམ་པ་དང་ལ་ད་རྟ་མང་མང་པོ་ཡོད། ད་ནང་པ་མང་པོ་བೌ་དྷ་དེ་ཚོ་ཀཏ་མན་ཌུ་དེ་ད་ཀཏ་མན་ཌུ་རྟ་མང་བྱས་བུ་དིས་གུ་རུང་བྱས་དེ་ཚོ་མང་པོ་ཅིག་ཡོད་རེད། ལགས། ཨ་ནི་བཞི་པའི་ནང་ལ་ཉི་ཤང་ནང་པ་རེད། བརྒྱ་ཆ་མང་པོ་ཅིག་ནང་པ་རེད། ནུབ་རི་ནང་པ་རེད། ཙུམ་པ་ནང་པ་རེད། སྤོག་ར་དེ་ལམ་ཚོང་དང་སྤོག་ར་གུ་རུང་དེ་ཚོ་མང་ཆེ་ནང་པ་རེད། སྔས་མ་ཁོང་ཚོ་ད་ཧིན་དུ་གི་རྗེས་ན་མ་ཤེས། ད་དེང་སང་ད་དུ་རང་རྗེས་ཞུས། ཨ་ནི་ནང་པ་ཡིན་ཟེར་དགེ་བ་བཏང་ཤེས་སོང་། དགེ་བ་བཏང་ན་སྐུ་འདྲ་བཞག་བྱས་བླ་མ་སྐད་བཏང་དེ་འདྲ་བྱེད་ཀྱི་འདུག་སྔས་མ་དེ་བཞག་ཡོད་མ་རེད། ལོ་10་15་སྔོན་ལ་དེ་འདྲ་ཡོད་མ་རེད། ཨ་ལེ། ད་ད་ལྟ་དེ་ནང་ཁོ་ང་ཚོ་ནང་པ་རེད་ཤག་ཟེར་ཨ་ནི་དེ་འདྲ་ཆགས་ཡོད་ནི། ཕལ་ཆེར་གསུམ་པ་བྱས་བཞི་པ་བྱས་དང་པོ་ལ་ཤར་པ་དེ་ཚོ་གང་ག་ནང་པ་རེད། ལགས་སོ། ཨ་ནི་ཕལ་ཆེར་བཞི་པ་ལ་མུ་གུམ་བྱས་ཀརྨ་རོང་བྱས། ཨ་ནི་གླིང་མི་དེ་ཚོ་གང་ག་ནང་པ་རེད། ཡང་མི་འབོར་ཞེ་དྲག་ཡོད་མ་རེད། ལགས་ལགས་སོ་ལགས་སོ། ད་འདི་ཟེར་དུས་མངའ་སྡེ་དང་པོ་དང་གསུམ་པ་བཞི་པ་དེ་ཚོ་ལ་ཨ་ནི་ནང་པ་མང་པོ་ཆགས་ཀྱི་ཡོད་ས་རེད་བ། མང་ང་ཆེ་ད་ཨེག་ཛེག་དེ་ལབ་ཐུབ་ཀྱི་མ་རེད། ཡིན་ནའི་ང་རའི་བསམ་ཚུལ་བྱས་ན་ནང་པ་མང་པོ་རེད་ཤག་ལགས་ལགས་སོ། གསུམ་པ་ལ་རྟ་མང་མི་འབོར་འབུམ་30་ཁ་ཤས་ཅིག་ཡོད་རེད། འདི་ཨེ་རི་ཡ་དེ་གསུམ་པ་ནང་ལ་བྱེད་ཀྱི་འདུག་ཨ་ནི་ལམ་ཚོང་ལ་གུ་རུང་མང་པོ་ཅིག་ཡོད་རེད། ཉི་ཤང་དེ་ཚོ་ད་བཞི་པ་དེ་འཁེལ་གྱི་འདུག་ཨ་ནི་ནུབ་རི་བཞི་པ་དེ་འཁེལ་གྱི་འདུག་གོར་ཁ་ཙུམ་པ་དེ་ཚོ་བཞི་པ་དེ་འཁེལ་གྱི་འདུག་སྣར་བུ་དེ་ཚོ་བཞི་པ་དེ་འཁེལ་གྱི་འདུག་རྒྱལ་སུམ་རྟགས་ཟེར་དེ་བཞི་པ་ལ་འཁེལ་གྱི་འདུག་ཨ་ནི་ཕ་གིར་དྲུག་པ་དེ་ལ་མུ་གུ་བྱས་གླིང་མི་བྱས་ཀརྨ་རོང་བྱས། ཨ་ནི་ཧུམ་ལ་ཅོ་དོལ་པོ་དེ་ཚོ་དྲུག་པ་ནང་ལ་འཁེལ་གྱི་འདུག་ཨ། ལགས་ལགས་སོ་ལགས་སོ། དོལ་པོ་དེ། རྡོ་རྗེ་ལགས། དེ་ཚོ་དྲུག་པ་འཁེལ་ཙང་ད་བོད་པའི་མི་རིགས་ཕྱུ་པ་གོན་མཁན་རང་རེད། དེ་ཚོ་མང་ཆེ་ཕྱུ་པ་གོན་མཁན་སྔས་མ་ནས་རང་ཕྱུ་པ་གོན། ཨ་ནི་སིན་དྷུ་པཱལ་ཅོག་ཤར་པ་དང་འོ་ལུང་བྱས་ཡོལ་མོ་དེ་ཚོ་ད་གསུམ་པ་ནང་ལ་འཁེལ་གྱི་འདུག་ཨ། ལགས་ལགས་སོ། བལ་ཡུལ་རྒྱལ་ས་ཁ་ཐ་མན་ཌུའི་ནང་བཅའ་བཞུགས་གནང་མཁན་སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་རིང་དུས་ཚོད་ཀྱི་རྐྱེན་པས་ལེ་ཚན་ཞུ་མཚམས་འདིར་བཞག་ནས། གནད་དོན་དེའི་སྐོར་ཁོང་ལ་བཀའ་འདྲི་ཞུས་པའི་འཕྲོས་རྣམས་ བདུན་ཕྲག་རྗེས་མར་སྙན་སྒྲོན་ཞུ་གི་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། ཐེངས་འདིའི་བོད་དང་རྒྱལ་སྤྱིའི་གནད་དོན་གྱི་ལེ་ཚན་འདི་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལ་ཡང་བོད་དོན་ཆེད་དུ་མོན་རྟ་དབང་ནས་གོམ་བགྲོད་ཀྱི་ལས་འགུལ་སྤེལ་ཡོད་པའི་དེའི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། གླེང་མོལ་ཞུ་ཡུལ་དེ་གོམ་བགྲོད་ལས་འགུལ་དེའི་སྣེ་ཁྲིད་པ་ཨ་ནི་གུ་རུ་སྤྲུལ་སྐུ་མཆོག་འདུག་ཟིན། ཨ་ནི་རིན་པོ་ཆེ་ང་ཚོའི་ལེ་ཚན་འདིའི་ནང་ལ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རིན་པོ་ཆེ་དང་པོ་དེ་ལས་འགུལ་འདིའི་ཐོག་མར་འཆར་གཞི་འདི་གི་བྱུང་རིམ་སྐོར་ལ་ཡང་ངོ་སྤྲོད་ཅིག་གནང་རོགས་བྱེད་ཞུ་ཡ་ཡིན། རྒྱ་ཆེའི་གསན་མཁན་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཐོག་མར་དེ་འདྲའི་དགོངས་འཆར་ཅིག་ནི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཀན་ཝེ་ནར་སྐུ་ཞབས་ཨར་ཀེ་ཁིར་མི་ལགས་ཀྱིས་དེ་འདྲའི་དགོངས་འཆར་ཅིག་བསྣམས་ཕེབས་པ་དང་། ཨ་ནི་དེ་ནས་དབུས་བོད་མིའི་སྒྲིག་འཛུགས་ནས་ཐུགས་རྗེ་ཆེ་ཞུས་ཀྱི་ཨ་ནི་རྒྱ་ཆེ་བའི་ལས་རིམ་དེ་འདྲ་གནང་ཡག་ཡིན་པ་དེ་ཁོ་རང་ཚོས་མཁྱེན་རྟོགས་བྱུང་ཤག་ད་མི་དབུས་བོད་མིའི་སྒྲིག་འཛུགས་འདི་འདྲ་གནང་དུས་ང་རང་ཚོས་ད་དེ་ལ་ཡ་ད་བཀའ་དྲིན་རྗེས་དྲན་གྱི་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་བྱོལ་དུ་ཕེབས་ནས་ལོ་60་འཁོར་ལ་ཉེ་བའི་ད་དུས་དྲན་འདི་ཅིག་ད་དྲན་གསོ་ཅིག་ཞུ་ཐུབ་ན་ཡག་པོ་འདུག་ཟེར་བཞིན་དེ་འདྲའི་བཀའ་མོལ་བྱུང་། དེ་འདྲའི་གི་ཐོག་ནས་ཨ་ནི་དེའི་ཞོར་ལ་ད་བོད་དོན་གྱི་དྲིལ་བསྒྲགས་དེ་ཁོ་རང་བཞིན་གྱིས་ཡོང་བསྡད་ཀྱི་རེད། ཁོ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་དེ་ལོགས་ཀ་ཅིག་དང་བོད་ཀྱི་བདེན་པའི་གནས་ཚུལ་དེ་ལོགས་ཀ་ཅིག་འགྲོ་ཡ་གལ་ཡོད་མ་རེད། ཁོ་དེ་མཉམ་དུ་རང་བཞིན་གྱིས་མིའི་དོ་སྣང་ནང་སླེབས་ཡོང་གི་རེད། དེ་འདྲ་སོང་ཙང་འདི་ཡག་པོ་ཞེ་དྲག་འདུག་འདུག་བཀའ་མོལ་བྱུང་ནས་ནི་གཞི་ནས་ད་ལས་དོན་འདི་གོ་སྒྲིག་ཞུ་ཡག་གི་འགོ་ཚུགས་ཡག་རབ་ཏུ་ཐོག་མའི་དམིགས་ཡུལ་དེ་འདྲ་བྱུང་། ཨ་ནི་དེ་འདྲ་ཅིག་ཨ་ལས་ལས་གཞི་དེ་ཅིག་བང་སྒྲིག་ཐུབ་ས་རེད་པས་མ་རེད་པས་ཁོ་རང་ཚོ་ནི་ཡང་ས་གནས་ས་ཐོག་ལ་ཕེབས་ནས་བཀའ་མོལ་གནང་དུས་ཙམ་པ་ལ་ནི་མང་ཆེ་བས་མི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་ཆེ་བས་ནི་འདིའི་ཐོག་ལ་ཡང་མཐུན་འགྱུར་དང་མཉམ་ཞུགས་བྱེད་ཡག་དང་དེའི་ཐོག་ལ་བཀའ་མོལ་བྱུང་འདུག་བྱེད་ཡོང་དུས། ཨ་ནི་དེའི་སྐབས་ལ་ད་དེའི་གར་ཞུགས་རེད། རྒྱ་གར་གྱི་གཞུང་ཞབས་དང་དེ་ཚོས་དེའི་ནང་ལ་བའི་མཉམ་ཞུགས་གནང་ཡ་ཡིན་ཤག་ཤག་འདྲ་པོ་ཅིག་མ་གཏོགས་ཡོད་མ་རེད། འོ་འདུག་ཟེར་ད་མཇུག་མ་ཡང་དེའི་འགྱུར་བ་ཕྱིན་པ་རེད་ལ། དེ་ཕྱིན་ནས་ད་འགྱུར་བ་བྱུང་ལ་མ་གཏོགས་ཅིག་དེ་དུས་གནས་ཚུལ་བྱས་པ་ཡིན་ད་ཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ག་ནང་བཞིན་ཨ་ནི་གཞུང་གི་སྲི་ཞུ་བ་ཡིན་ནའི་རེད། ཨ་ནི་མི་མང་ཡིན་ནའི་རེད། གྲྭ་བཙུན་ཡིན་ནའི་དགེ་འདུན་པ་སུ་ཡིན་ནའི་ཚང་མ་ལོ་ད་དེ་ནང་ལ་ཡ་ཨ་ནི་ཡག་པོ་ཡོང་ས་རེད་བསམ་ནས་གཞི་ནས་ད་གདེང་ཚོད་རེད་པ་དེ་བྱུང་ནས་ད་ང་རང་ཚོ་འདི་ལག་ལེན་ལག་བསྟར་བྱས་ན་ཡག་པོ་འདུག་ཟེར་བྱས་བྱས། དེ་ནས་གཞི་ནས་ཚེས་གྲངས་གཏན་འཁེལ་བྱེད་ཡག་དང་ས་གནས་ག་བ་ག་བ་ལ་ནི་ཞག་སྡོད་འཁེལ་གྱི་འདུག་གས། དེ་ནས་ཐག་རིང་ལོས་ག་འདྲས་ཆགས་ས་རེད། ཉི་མ་མང་ཉུང་མ་སོང་ན་ག་ཚོད་བྱས་ན་ཡག་ས་རེད། ཨ་ནི་འདི་གཞི་ནས་ད་གདེང་ཚོད་རེད་པ་དེ་ཁོ་སླེབས་ཚར་དུས། ཨ་ནི་འདི་གས་དེ་བྱས་བྱས་ནས་ལས་འཆར་དེ་བང་སྒྲིག་བྱས་དེ་འདྲ་བྱས་པ་རེད་ཞུ་ཡ་ཡིན། ལགས་སོ། ད་འདི་ཟེར་དུས་ད་ལྟའི་གི་གོམ་བགྲོད་འདི་གི་ལས་འགུལ་ནང་ལ་ཡང་ད་གསུང་དུས་ད་ལྟ་ཁོ་ལས་གཞི་ཆེན་པོ་རེ་བྱེད་དུས་ཡང་རྣམ་པ་ཚོ་ནང་ཁུལ་ཚོགས་ཆུང་འདི་འདྲས་བཙུགས་གནང་ཡ་འདི་འདྲས་བྱུང་ཡོད་ན། དཔེར་ན་གཅིག་གི་འགན་འཁྱེར་མཁན་རེད། ས་ཆར་ལྟ་རྟོག་བྱེད་མཁན་རེད། མི་ལ་གཅིག་གོ་སྒྲིག་བྱེད་མཁན་རེད། ཅིག་འདི་འདྲས་ཀྱི་ཐོག་མ་གས་བྱུང་ཡོད་ན། བྱུང་ཡོད་རེད། བྱུང་ཡོད་རེད། ལགས། ད་འདི་བྱེད་དུས་བྱས་ཙང་ད་རྟ་དབང་ལ་ཡིན་ནའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ཨ་ནི་ཅིག་ཕ་གིར་ཡོད་པ་དེ་ཚོའི་ཨ་ནི་ཁོ་རང་ཚོ་སྐད་བཏང་ནས་ད་དེ་གའི་ནི་གོ་སྒྲིག་བྱེད་མཁན་ནང་ལོགས་ལ་དམིགས་བསལ་གྱི་ཡང་ཡི་གེ་རང་ལ་ས་གནས་རང་ལ་ཀོར་ཀོ་མི་ཊི་ཟེར་ད་དེའི་ཐོག་ལ་ད་ལན་གྱི་ཨ་ནི་གོམ་བགྲོད་དེའི་ཐོག་ལ་ནི་འགན་འཁྱེར་མཁན་གྱི་ཡང་ཁོ་རང་དེ་ལོགས་སུ་བཙུགས། ཡང་ཁོ་རང་གི་ཚོགས་མི་ཟུར་འཛུགས་བྱས། ཨ་ནི་ད་ག་ནང་བཞིན་ད་ག་རང་ད་ལྟ་གསུངས་པ་ནང་བཞིན་རེད། ཨ་ནི་ས་གནས་ག་བ་ག་བ་ལ་ཞག་སྡོད་འཁེལ་ས་དེ་ཚོ་ཚང་མ་ལ་ཡང་ནི་ཞལ་ལག་གྲ་སྒྲིག་བྱེད་མཁན་དེ་ཚོ་སུས་བྱེད་ས་རེད། བཞུགས་ས་དེ་ཚོ་ག་འདྲས་གྲ་སྒྲིག་བྱེད་ས་རེད། ཡར་མར་ནི་ཅིག་ཕ་གིར་ཕེབས་འགྲོ་ཡར་མར་དགོས་ཡ་དེ་ཚོ་ག་འདྲས་བྱེད་ས་རེད། དེ་ཚོ་ཁུངས་དེ་ཚོ་ཕར་ལས་ཀ་རྩིས་སྤྲད། ད་ག་ནང་བཞིན་ད་མར་ནུབ་ཀ་མེང་གི་རྫོང་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་བོམ་དེ་ལ་བུ་དི་སོ་སའི་ཊི་ཟེར་འདི་འདྲས་ཀྱི་ཚོགས་པ་ཡོད་རེད། འོ་དེ་ཚོའི་གི་དེ་ནི་ཡང་ཁོ་རང་ཚོའི་འགན་རྐང་ལེན་བྱེད་ཀྱི་ཡིན། ང་ཚོ་ག་གེ་སྣང་དག་མེད། ང་ཚོ་ད་ཚོགས་པ་མང་པོ་དེ་འདྲས་ང་ཚོ་དགོས་ཡ་མི་འདུག་ང་རང་ཚོ་ནང་པའི་ཚོགས་པ་ད་ག་རང་གིས་བྱེད་ཀྱི་ཡིན་ཟེར་བྱས་ནས་ཡང་ཁོ་རང་ཚོའི་ཆ་ཚང་འགན་འཁུར་མཁན་དོན་དག་སྙིང་པོ་དེ་ལ་ད་དཔེ་མི་སྲིད་པའི་ཁོ་རང་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་གྱི་རྗེས་དྲན་ཡིན་དུས་ཙམ་ནས་མི་ཚང་མ་ལོག་དེ་ང་བྱེད་ཀྱི་མེད་ཟེར་མཁན་སུ་གང་མི་འདུག་སུ་ལ་བསྐུལ་ནས་དགའ་ཞིང་སྤྲོ་ཞིང་ཁོ་རང་དང་བའི་ཁུར་ལེན་དེ་འདྲ་བྱས་པ་མ་གཏོགས་ཅིག་གིས་ང་ཡོང་ས་མ་རེད་ཟེར་ལབ་མཁན་དེ་འདྲ་དེ་སུ་གཅིག་ཐུག་ཡོད་མ་རེད། བྱས་ཙང་དེ་དཔེ་མི་སྲིད་པའི་གོ་སྒྲིག་དེ་ཡག་པོ་དང་ལས་སླ་པོ་བྱུང་ཡ་གཅིག་དེ་རེད། ད་ནམ་རྒྱུན་ང་ཚོ་ཡིན་ན་ཅིག་ཁྱོད་བྱེད་རོགས་བྱས་ཞེ་པོ་ཅིག་ད་ང་ཁོམ་ས་མ་རེད་ཟེར་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ་སྤྱི་ཚོགས་ནང་། ད་ད་ལན་དེ་ལ་ཡང་དེ་འདྲའི་ཁྱོན་ནས་ཡོད་མ་རེད། ད་དེ་བྱེད་རྒྱུ་བྱུང་ན་བསམ་པ་ཅིག་གི་དཔེ་ད་ཅིག་དགའ་སྣང་དང་སྤྲོ་སྣང་ ཨ་ནི་བས་དེ་གུས་ཕེབས་སྒོ་བཟོ་ཡ་དེ་ཚོ་ད་དེ་ཚོགས་ཆུང་གི་ཕེབས་སྒོ་དེ་ཚོ་ཅིག་གྲངས་ཀ་རེ་ཅིག་གཏན་འབེབས་བྱས་རེད་མ་གཏོགས་ཅིག་ད་གཞན་ཕེབས་སྒོ་མང་པོ་བཟོ་ཡ་དཔེ་མང་དྲགས་ཡ་དེ་འདྲ་ཡོང་ཡ་གི་དེ་འདྲ་རེད་ཤག་ད་དེ་འདྲའི་དགོས་མ་རེད། ད་ཕེབས་སྒོ་དེ་མང་ཉུང་འཚམ་པོ་ཅིག་ཁོ་རང་དེ་ཡིན་ནི་དེ་ཆེད་མངགས་དཔེ་མང་པོ་བཟོས་དེ་འདྲ་ཁྱོན་ནས་བྱས་མ་འོང་། ཨ་ནི་ད་ག་ནང་བཞིན་ཁོ་རང་ཕེབས་རིགས་དེ་ཚོས་ཁྱེད་རང་ཚོས་ཏག་ཏག་བྱས་འགྲིག་གི་རེད། ཞལ་ལག་དེ་ཚོས་དཔེ་དཀར་སྐྱོང་རང་གནང་རོགས་བྱེད། ཨ་ནི་དེ་ལ་ཁྱོན་ནས་དེ་འདྲའི་དགོས་མ་རེད། ཨ་ནི་དེ་བས་ཞེ་དྲག་གི་གྲ་རྒྱས་པོ་དེ་འདྲའི་རྩ་ནས་དགོས་མ་རེད། ཨ་ནི་བས་ང་ཚོ་ཅིག་གོམ་བགྲོད་པ་ཚོ་ལ་དམིགས་བསལ་གྱི་ཞེ་པོ་ཅིག་ཁྱེད་རང་ཚོས་དཔེ་གྲ་སྒྲིག་གཟབ་གཟབ་བྱས་དེ་འདྲའི་སེམས་ཁྲལ་ཁྱེར་འོང་མ་རེད། འགྲོ་སོང་ལ་བསྲི་ཚགས་གནང་ན་འགྲིག་གི་རེད། གང་ལྟར་ཡང་ཉིན་ཁོ་ཕ་གིའི་ཞག་པོ་བསྡད་ས་ཡིན་ན་ཁོ་རང་ཅིག་ཕ་གིའི་ཏག་ཏག་ཅིག་མ་འཁྱག་པ་ཅིག་དང་ཁོ་རང་ཕ་གིའི་འཕྲོད་བསྟེན་ལ་མ་གནོད་པ་ཅིག་དེ་འདྲ་ཅིག་དང་ཞལ་ལག་ཡིན་ནའི་གསོལ་ཇ་ག་རེ་ཡིན་ནའི་ཁོ་རང་འཕྲོད་བསྟེན་ལ་ཏག་ཏག་ཡོད་པ་དེ་ཅིག་མ་གཏོགས་ཅིག་གི་རྒྱས་སྤྲོས་ར་པོ་དང་དེ་འདྲ་རྩ་བ་ཉིད་ནས་མེད་པ་ཅིག་གནང་རོགས་ཅེས་སྔོན་ཚུད་ནས་ཐུགས་སུ་འབོད་སྐུལ་ཞུས་པར། ད་དེ་འདྲ་སོང་ཙང་ཨ་ནི་དེ་ཨ་ནི་ཁོ་རང་ལས་འགན་ཆ་བགོས་བྱས་པ་ནང་བཞིན་སུ་ལ་ཆ་བགོས་བྱས་པ་ད་ག་རང་གིས་དཔེ་རང་འགན་འཁུར་དེ་ཚོ་དཔེ་མི་སྲིད་ཡག་པོ་བཞེས་སོང་། དེ་ཡག་པོ་ཞེ་པོ་བྱུང་སོང་ཞུ་ཡིན། ཨ་ནི་རིན་པོ་ཆེ་ད་ལྟ་ད་ལས་འགུལ་འདིའི་ནང་ལ་ཡ་ད་ཅིག་མཉམ་ཞུགས་གནང་མཁན་མི་ཚོ་འདེམས་སྒྲུག་བྱོས་ཁ་ཐུག་ལ་ཅིག་དང་བླངས་རང་རེད། ཡང་ཚོགས་པ་སོ་སོ་སོའི་ནང་ལ་ཅིག་ཆ་བགོས་རེ་ཞིག་གནང་བྱེད་ཡོད་རེད། འདི་ནང་ལ་ཡང་མེད་ན་མོན་གྱི་ཡུལ་མི་རྐྱང་རྐྱང་ཆགས་བསྡད་ཡོད་རེད། ཡང་འདི་ནང་ལ་བོད་རིགས་ཡོད་རེད། འདི་ག་འདྲས་ཆགས་རེད། ད་འདི་ནང་ལ་ཡང་ཚོགས་པ་དེའི་ནང་ལོགས་ད་ག་རང་མཉམ་ཞུགས་བྱེད་མཁན་ནང་ལོགས་ལ་ང་ཚོ་བོད་རིགས་ཡང་ཡོད་རེད། གང་ཡིན་ཟེར་ན་ས་གནས་ས་ཐོག་ལས་ཀྱི་འདུག་པ་དང་མི་ཉེ་འཁྲིས་ལ་ཡ་བསྟན་འཛིན་སྒང་བོད་མིའི་གཞིས་ཆགས་དང་ཨ་ནི་ད་ག་ནང་བཞིན་ཁ་ཐོར་བྱས་ནས་བཞུགས་བསྡད་མཁན་ཡོད་ཡིན་ཙང་ཁོ་རང་ཚོ་བས་ཅིག་ད་ཡིན་ད་ཡིན་ད་མི་ས་གནས་ཀྱི་ཡུལ་མིའི་ཐོག་ནས་ད་ག་ཅིག་འགན་འཁུར་འཁྱེར་བ་ཡིན་ན་ང་ཚོ་ད་ག་བསྡད་པའི་འགྲིག་ཐབས་གང་ཡོད་མ་རེད་ཟེར་ནས་ནི་ཡི་གེ་ཡོད་པའི་གི་ས་གནས་རང་དབང་ལྡན་པའི་ཚོགས་ཆུང་རེད། དེ་ཚོའི་ཐོག་ནས་ནི་འགན་འཁུར་ཡག་པོ་ཞེ་དྲག་བཞེས་སོང་། ཨ་ནི་མཉམ་ཞུགས་གནང་ཡག་ནང་ལ་ནི་ས་གནས་ལ་ཡོད་པའི་བོད་མི་ཚོས་ནི་བས་དེ་གནང་སོང་། མཉམ་ཞུགས་གནང་མཁན་ཡོད་རེད། ད་ག་ནང་བཞིན་ནི་ཅིག་པ་གྲ་སྒྲིག་གནང་ཡག་དང་ད་ཅིག་ག་རེ་ཞུ་དགོས་རེད། ད་རིག་གཞུང་འཁྲབ་སྟོན་ལ་སོགས་པ་དེ་ཚོའི་ནང་ལོགས་ལ་མཉམ་ཞུགས་གནང་སོང་། ད་རྩ་བའི་ཡི་གེ་ད་ག་རང་ད་མོན་པའི་མི་རང་རེད། དེ་ནང་ལ་ཡ་དེ་བྱས་དེ་གིན་མོན་པའི་མི་རང་རེད། ནི་ད་ལྟ་དེ་གྲོས་ཚོགས་ཀྱི་འཐུས་མིའི་ནང་ལ་ང་ཚོ་དེ་རྒྱ་གར་གྱི་མངའ་སྡེ་ཡུ་པི་དང་མ་ཧཱ་རཱཤ་ཏྲ་དང་འདི་འདྲའི་ནང་ནས་ད་ལྟ་ཝེསྟ་བེང་གལ་ནུབ་བེང་གལ་ད་ལྟ་ཤི་ལི་གུ་རི་ཕྱོགས་དེ་འདྲའི་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ལ་རྩ་བའི་ཁོ་རང་ཚོ་ཚོགས་མི་རེད་ཤག་དེ་འདྲའི་ཡང་ཁ་ཤས་ཤིག་ཕེབས་ཡོད་རེད། ཁོང་ཚོ་འགོ་ནས་གཞུག་བར་ཆ་ཚང་ཕེབས་རེད། ཁོང་ཚོ་ས་གནས་ས་གནས་ལ་གསུང་བཤད་གནང་ཡོད་རེད། ཁོ་རང་ཚོ་དེ་འདྲའི་མི་ད་མཁྱེན་རྒྱ་ཡག་པོ་རེད་ཤག་ནམ་རྒྱུན་ནས་ཁོ་རང་ཚོ་ད་བོད་དོན་ཐོག་ལ་ག་ས་ག་ལ་ཡ་ལས་འགུལ་སྤེལ་ས་ག་པར་ཡིན་ན་དེ་འདྲ་ཕེབས་ཀྱི་ཡོད་ས་རེད། དེ་འདྲ་སོང་ཙང་ད་ལན་དེ་ཕེབས་རོགས་ཅེས་ཞུས་ནས་ཁོ་རང་ཚོས་ཕེབས་ཤག་དེ་འདྲའི་ཡོད་རེད། ཨ་ནི་ཡི་གེ་དེ་པ་ས་གནས་རང་ལ་ད་རྟ་དབང་རེད། སྦོམ་སྡེ་ལ་རེད། དེ་རང་རེད། དེ་པ་ལ་ཡོད་པའི་གི་ཡང་ཅིག་ད་རྒྱ་གར་ཚོང་པ་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་ཡིན་ན་ཡང་མི་དེའི་ཐོག་ལ་ཞེ་དྲག་གི་ཁོ་རང་ཚོ་ཞུས་སོང་། ཁོ་རང་ཚོའི་མཐུན་འགྱུར་དང་དེའི་ཐོག་ལ་འགན་འཁུར་བཞེས་ཡ་དེ་ཚོ་ཁོ་ཚོས་ཡང་ཐག་གཅོད་བྱས་སོང་། ད་རྩ་བའི་ལས་ཀ་བྱེད་སྟངས་དེ་གའི་དེ་ཚང་མ་ཡི་གེ་ས་གནས་རྟ་དབང་དང་སྦོམ་སྡེ་ལ་དེའི་ནང་ལ་ཡོད་པའི་ཡུལ་མི་རང་འོ་ད་དེ་ཚོ་རང་རེད་ཞུ་ཡ་ཡིན། ད་འགན་འཁུར་ཞུ་མཁན་ཚང་མ། ཨ་ནི་རིན་པོ་ཆེ་ད་ལྟ་རྣམ་པ་ཚོའི་ལས་འགུལ་འདི་གི་དགོས་འདུན་གཙོ་བོ་འདྲ་བོ་དེ་ག་རེ་རེད། ད་རྩ་བའི་སྤྱི་བཏང་ནས་ང་ཚོའི་དགོས་འདུན་འདི་ཡིན་ཟེར་ཞེ་དྲག་གསུངས་ཡོད་མ་རེད་དེ། ད་ང་ཚོས་གཏམ་བཤད་བྱས་པའི་སྐབས་ལ་ཐོག་མ་ནས་ང་ཚོའི་དམིགས་ཡུལ་ཅིག་ག་རེ་བཞག་ཟེར་ན། ད་ལན་འདི་ཨ་ནི་མར་གོམ་བགྲོད་འདུག་བྱས་ནས་འགྲོ་དུས་ད་ས་གནས་ས་གནས་སླེབས་དུས་མི་མང་པོ་ཞེ་པོ་ཅིག་འདུ་འཛོམས་ཡོང་གི་ཡོད་རེད། ང་ཚོ་ཞག་སྡོད་བྱེད་ས་དེ་པ་ལ་ཡང་ཏོག་ཙམ་མཛད་རིམ་རྒྱས་པ་འདྲ་པོ་ཡོང་གི་ཡོད་རེད། དེ་མིན་གྱི་ཡང་ཅིག་ས་ཚུགས་ས་ཚུགས་ལ་མར་འདུག་བྱས་ནས་ད་ཉིན་གུང་ཁ་ལག་འཁྱེར་ས་འདྲ་པོ་དེ་འདྲ་དང་། དེ་འདྲའི་ལ་ཡང་ཏོག་ཙམ་དུས་ཚོད་ཐུང་བ་ཡོད་རེད། གང་བྱས་གང་ལྟར་ང་ཚོས་ཐོག་མ་ཉིད་ནས་དམིགས་ཡུལ་དེ་ལ་དུས་ཚོད་རིང་པོ་འཁེལ་གྱི་ཡོད་ན་འདྲ་ཐུང་ཐུང་འཁེལ་གྱི་ཡོད་ན་དེ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་ངོ་སྤྲོད་བྱེད་ཡ་དང་། བོད་ཀྱི་བདེན་པའི་ཨ་ནི་གནས་ལུགས་ཕར་མི་མང་ལ་ངོ་སྤྲོད་ཞུ་ཡ་དང་། དེ་དང་འབྲེལ་བའི་དེ་ནི་ཅིག་བོད་ཀྱི་བདེན་དོན་ལ་སྨན་པའི་ཨ་ནི་ག་རེ་ཡིན་ནའི་ང་ཚོ་བཀའ་མོལ་ཞུ་ཡ་དེ་ཚོ་ཞུ་རྒྱུ་བྱས་ཡོད་རེད། ད་འདི་བྱས་པ་ནང་བཞིན་གྱི་ད་ང་ཚོས་དེ་ཚོ་ད་ག་རང་བྱས་ནས་དམིགས་ཡུལ་གསུངས་པ་ནང་བཞིན་བྱས་ནས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་སྙན་སེང་ཞུ་ཡ་དང་། ད་ས་གནས་ཁ་ཤས་ལ་ལྷོད་ལྷོད་ཡོད་ས་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འགན་གསུམ་གྱི་སྐོར་ལ་ང་ཚོ་བགྲོ་གླེང་ཡང་བྱས་ཡོད་རེད། བགྲོ་གླེང་བྱས་ནས་འདི་ཐོག་ལ་དྲི་བ་དྲིས་ལན་དང་བྱས་ནས་ས་གནས་ད་གའི་ཨ་ནི་ཕན་འདོད་ཡོད་པ་སུ་ཡིན་ནའི་མཐོ་རིམ་སློབ་གྲྭ་ཡིན་ནའི་འདྲ། སློབ་གྲྭ་ཡིན་ནའི་སློབ་ཕྲུག་དེ་འདྲ་ཡིན་ནའི་འདྲ། སློབ་གྲྭའི་རྒན་ལགས་རྣམ་པ་དེ་འདྲ་ཡིན་ནའི་འདྲ། ཨ་ནི་མི་མང་གི་ནང་ནས་ཡང་མི་གཅིག་པུ་གི་ཤེས་ཡོན་ མཁྱེན་རྒྱ་ཡངས་པའི་དེ་ནས་པའི་དེ་འདྲའི་མགྲོན་འབོད་ཞུས་པ་ནང་བཞིན་བྱས་འདི་ཚོ་ཕེབས་ནས་དེ་ཚོའི་ཐོག་ལ་བཀའ་མོལ་ཞུ་དུས་ཞེ་དྲག་ཡག་པོ་དེ་འདྲ་བྱུང་སོང་། དེ་འདྲ་བྱུང་སོང་། ད་དགོས་འདུན་ད་དམིགས་བསལ་གྱི་འདོན་ཡག་གཅིག་ལ་ད་ལྟ་ང་ཚོའི་དེ་སྐུ་ཞབས་ཨར་ཀེ་ཁིར་མེ་ལགས་ཞུ་ཡག་ཁོང་རང་གིས་ད་ས་གནས་གཅིག་གཉིས་ལ་ད་འདི་གསུངས་ཡོད་རེད། དེ་ནས་ད་ལྟའི་ཨ་ནི་རྒྱ་གར་གཞུང་གི་ཡིན་ན་ཡང་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཐུགས་སྣང་ཆེ་བཞེས་གནང་དགོས་ཀྱི་འདུག་དེ་ཚོ་གསུངས་ཡོད་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་དང་ལྷན་དུ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་དེ་ནི་བཀའ་མོལ་ཞུ་དགོས་ཀྱི་འདུག་བོད་ཀྱི་ནི་བདེ་དོན་གྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་དང་བཀའ་མོལ་བར་ལམ་ཨ་ནི་བའི་བཀའ་མོལ་མུ་མཐུད་མ་ཐུབ་པར་ལུས་བསྡད་པ་དེ་ངེས་པར་དུ་མཐུད་དགོས་ཀྱི་ཡོད། དེ་འདྲའི་དོན་ནི་འདི་གསར་འགྱུར་དང་མང་པོའི་ནང་ལ་ཡ་ནི་རྒྱ་ཁྱབ་ཆེན་པོ་ཕྱིན་བཞག་འདི་ས་གནས་ཁག་གཉིས་ཅིག་ལ་ཁོ་རང་གིས་གསུངས་ཡོད་རེད། འོ་ད་དེ་འདྲའི་བཟོ་འདྲ་པོ་རེད། ད་འདི་ནང་བཞིན་ད་རྩ་བའི་དེ་ནི་བོད་དོན་བདེན་པའི་འཐབ་རྩོད་ཞུ་ཡ་དང་། བདེན་པའི་འཐབ་རྩོད་ཀྱི་དེ་ནི་ངོ་བོ་ག་རེ་ཡིན་པ་དང་དེ་ཚོའི་ཐོག་ལ་འགྲེལ་བཤད་བརྒྱབ་ཡོང་དུས། ད་དངོས་སུ་ང་ཚོས་གོམ་བགྲོད་འདི་ཡི་དགོས་འདུན་འདི་ཡིན་ཟེར་དེ་འདྲ་གས་བཏོན་ཡོད་མ་རེད། གོམ་བགྲོད་འདི་དངོས་གནས་reliving ཟེར་ད་༸གོང་ས་༸སྐྱབས་མགོན་ཆེན་པོས་དེ་ནི་ལོ་60་སྔོན་གྱི་མཛད་རྣམ་ཅིག་ད་ལན་བསྐྱར་དུ་ཡང་དྲན་གསོ་བྱེད་ཀྱི་ཡོད་ཟེར་ད་དེ་ཡོད་རེད། དེ་ཡིན་དུས་རང་བཞིན་གྱིས་དེ་ཡི་རྒྱབ་ལྗོངས་ལ། ང་ཚོས་དེ་དུས་གཏམ་བཤད་ནང་ཞུ་རྒྱུ་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་དེ་འདྲའི་59་ལོ་ལ་བཙན་བྱོལ་དུ་ཕེབས་དགོས་ཡ་དེ་ག་རེ་བྱས་ནས་ཕེབས་པ་རེད། དེ་རང་བཞིན་གྱི་དོ་སྣང་སླེབས་ཀྱི་རེད་བ། དེ་བསམ་བཏང་ན་བསམ་མ་བཏང་ད་ག་རེད་མ་གཏོགས། བསམ་བཏང་ན་ཨ་ལས་ད་དེ་འདྲ་ཡིན་ན་ད་ཅིག་གནས་ཚུལ་ཧ་མ་གོ་མཁན་ཅིག་ན་ཡིན་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་1959་ལོར་བཙན་བྱོལ་དུ་ཕེབས་དགོས་ཡ་དེ་ག་རེ་བྱས་ནས་ཕེབས་དགོས་བྱུང་བ་རེད་ཟེར་ཡ་དེ་དྲི་བ་དེ་རང་བཞིན་གྱིས་སླེབས་བསྡད་ཡ་ཅིག་རེད། ད་དེ་རང་བཞིན་གྱིས་སླེབས་ཡོང་དུས་དེ་ནི་བོད་ཀྱི་གནས་ཚུལ་དེ་དེར་སླེབས་ཡོང་གི་རེད། ཨ་ནི་བོད་ལ་བཙན་འཛུལ་ག་འདྲས་བྱུང་མ་བྱུང་དེའི་གནས་ཚུལ་དེ་དེ་ནས་ཧ་གོ་ཐུབ་ཡ་ཅིག་རེད། བྱེད་དུས་ཨ་ནི་དེ་ནི་བདེན་པའི་གནས་ཚུལ་དང་ད་ག་རེ་བྱེད་དགོས་ཀྱི་ཡོད་པ་དང་ཚང་མ་ཁོ་རང་བཞིན་གྱིས་ད་དཔེ་གི་ཅིག་འགྲེལ་བཤད་དངོས་གནས་མང་པོ་ཅིག་རྒྱབ་མ་དགོས་ཐོག་ནས་སོ་སོས་དོ་སྣང་གནང་པ་ཡིན་ན་མཁྱེན་དགོས་ཡ་ཅིག་དེ་འདྲ་ཆགས་ཀྱི་ཡོད་ཙང་། ད་ད་ལན་གྱི་ཆོས་དང་ཅིག་དེ་ལ་བརྟེན་ནས་དཔེ་མི་སྲིད་པའི་མང་པོ་ཅིག་གིས་ད་དཔེ་མི་སྲིད་མཁྱེན་རྒྱ་ཡག་པོ་བྱུང་སོང་། དེ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་རྣམ་སྐོར་ལ་ང་ཚོ་ལ་ཡང་སྐད་ཆ་དྲི་མཁན་མང་པོ་བྱུང་སོང་། ཨ་ནི་ད་ག་ནང་བཞིན་ས་གནས་དེ་ནས་མར་ཕེབས་པ་ཡིན་པ་ཧ་མ་གོ་མཁན་དེ་ཚོ་ལ་ཡིན་ན་ཡང་འགྲེལ་བཤད་ཞུ་ཡ་གོ་སྐབས་བྱུང་རེད། ད་ཅིག་མཛད་རྣམ་ཞེ་པོ་ཅིག་མཛད་རྣམ་དེ་དང་འབྲེལ་ནས་གནས་ཚུལ་མང་པོ་ཞེ་པོ་ཅིག་གོ་རྟོགས། ཨ་ནི་ཆབ་སྲིད་པ་རེད། ཅིག་མི་མང་ནང་ལོགས་ལ་རེད། གསར་འགོད་པ་རེད། ཨ་ནི་ད་གང་ལྟར་ཡང་སྙིང་འདི་ལ་བརྟེན་ནས་རྒྱལ་སྤྱིའི་ཁྱོན་ལ་ད་དངོས་གནས་གོ་རྟོགས་མང་པོ་ཞེ་པོ་ཅིག་བྱུང་ཡོད་པ་དེ། དེ་ང་ཚོས་ད་བརྒྱུད་ལམ་ཁག་དང་དེ་འདྲ་མང་པོ་ནས་ད་ཧ་ཡེ་གོ་གི་འདུག་དངོས་སུ་ང་ཚོ་འདི་ནང་ལ་བྱ་བ་དངོས་ནང་ཞུགས་པ་ཡིན་ཙང་། དེ་ལ་བརྟེན་ནས་ཀྱང་མི་ག་ཚོད་ཅིག་དོ་སྣང་བྱེད་ཀྱི་ཡོད་མེད་དང་། དེའི་ཚོར་བ་ག་འདྲས་ཅིག་ཡོང་གི་འདུག་མི་འདུག་དེ་འདུག་སེ་བྱས་ནས་ཧ་གོ་སོང་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ། ད་ལྟ་རྣམ་པ་ཚོས་གོམ་བགྲོད་འདི་ཐོག་མ་ད་ས་ཆ་དེ་མ་སོང་ནས་འགོ་བཙུགས་གནང་ཡ་འདི་ག་ནས་བཙུགས་གནང་བ་རེད། ཨ་ནི་འདི་ནས་མར་ཕེབས་དུས་ཙང་ནས་གོམ་བགྲོད་པ་རྣམ་པ་ཕེབས་སྟངས་དང་དེ་ཚོའི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་ཞེས། དཔེར་ན་དཔེ་ཆ་ཚང་གོམ་པ་བསྐྱོན་ནས་ཕེབས་ཡོད་རེད། ཡང་གྲོང་ཁྱེར་སོ་སོ་སོ་ནང་སླེབས་པའི་ཁ་ཐུག་ལ་གོམ་པ་བསྐྱོན། ཡང་སྐབས་རེ་མོ་ཊའི་ནང་ལ་འདུག་སེ་བྱས་བྱས་ཕེབས་གནང་ཡོད་རེད། དེའི་བརྒྱུད་རིམ་ཅིག་གསུང་རོགས་གནང་། ལགས་སོ། ད་ད་ག་རང་ད་ཐོག་མར་འགོ་བཙུགས་ས་དེ་ཆུ་དྭངས་མོ་ཟེར་ཡ་དེ་ནས་མར་འགོ་བཙུགས་ནས། ཆུ་དྭངས་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་བཙན་བྱོལ་དུ་ཆིབས་བསྒྱུར་གནང་བའི་སྐབས་ལ་ཐོག་མར་རྒྱ་གར་གཞུང་ནས་དེ་ནས་ཕེབས་བསུའི་འཚམས་འདྲི་མཇལ་དར་ཕུལ་ས་དེ་དེ་རེད་ཤག་ཨ་ནི་ས་སྲུང་དམག་མི་གི་རུ་དར་གྱི་ཐོག་ནས་ཕེབས་བསུ་ཞུ་ས་དེ་དེ་རེད་ཤག་དེ་ཡིན་ཙང་ཨ་ནི་འདི་ནས་མར་འགོ་འཛུགས་ཞུ་དགོས་ཡ་དེ་དེ་འདྲ་རེད། ཨ་ནི་སྤྱི་ཟླ་3་པའི་ཚེས་17་ལ་ཡང་འགོ་བཙུགས་དགོས་ཡ་དེ་ག་རེ་ཟེར་ན། 59་ལོ་ལ་ཕྱི་ཟླ་3་པའི་ཚེས་17་ལ་༸གོང་ས་༸སྐྱབས་མགོན་ཆེན་པོ་ནོར་བུ་གླིང་ག་ནས་ཆིབས་བསྒྱུར་གནང་ཡོད་རེད། དེ་སོང་ཙང་དེའི་གི་ཚེས་གྲངས་དེ་ང་ཚོས་ཟིན་ནས་ཨ་ནི་དེ་ནས་བྱུང་ན་ཡག་པོ་འདུག་ཟེར་ནས་འོ་འདུག་སེ་འགོ་བཙུགས་ཡ་འདུག་སེ་རེད། ཨ་ནི་ཡི་གེ་འགོ་བཙུགས་པའི་སྐབས་ལ་དེ་ནས་ང་ཚོས་ཐོག་མར་དེ་ནས་སྐུ་པར་མཐོང་གྲོལ་རིན་པོ་ཆེ་ཨ་ནི་བཞུགས་ཁྲི་ལ་བཞུགས་ནས་བཞུགས་སུ་གསོལ་ནས། ཨ་ནི་ཡི་གེ་གནམ་གཤིས་དེ་གྲང་མོ་ཞེ་པོ་ཅིག་འདུག་དེ་ད་ལྟ་ཆུ་དྭངས་མོ་ཡོད་ས་དེ་ཁོ་རང་ཆུ་དྭངས་མོ་ཟེར་ཁོ་རང་དེ་འཁྲིས་དེ་ཆུ་ཡོད་ཙང་དེ་གི་གྲང་མོ་ཞེ་པོ་ཅིག་ཡིན་ས་རེད། དེ་ནི་ལུང་པ་རྦད་ཉི་མ་ཁྱོན་ནས་ཕོག་ཡ་མེད་པར་གྲང་ང་ཅིག་བྱས་ནི་དཔེ་ལྷགས་པ་ཞེ་པོ་ཅིག་བརྒྱབ། ཞོགས་ཀས་སྔ་པོ་བས་བྱས། དེ་འདྲ་སོང་ཙང་རྦད་ཅིག་གོམ་བགྲོད་བྱེད་མཁན་གང་ག་དཔེ་གྲང་སྣང་ཞེ་པོ་ཅིག་བྱུང་སོང་། གནམ་གཤིས་གྲང་མོ་ཞེ་པོ་ཅིག་འདྲ་བྱུང་སོང་། ཨ་ནི་དེ་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོའི་ཞབས་བརྟན་འདོན། དེ་ནས་མཎྜལ་རྟེན་གསུམ་ཕུལ། དེ་ནས་མ་ཎི་བསགས། དེ་ནས་བོད་སྐྱོང་ལྷ་སྲུང་འཕྲིན་བསྐུལ། བདེན་ཚིག་སྨོན་ལམ། འོ་དེ་ཚོ་འདོན་ནས་ཨ་ནི་དེ་ལ་ཡ་ཐོག་མར་དེ་ནས་ང་ཚོས་59ལོ་ལ་སྐུ་མདུན་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་དེ་སྤོ་ལགས་སོ། དེ་ཁོང་རང་གིས་དེ་དུས་ནི་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ལ་གསོལ་མར་དང་དེ་འདྲ་ཕུལ་ཡིན་ཟེར་ནས་ད་ལྟ་ཁོ་རང་བཞུགས་ཤག་ཨ་ནི་དེ་ལ་ཡང་ང་ཚོས་དེ་ནི་ཚོགས་པའི་ཐོག་ནས་རྟེན་འབྲེལ་མཚོན་བྱེད་ལ་མཇལ་དར་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་ཅིག་དད་རྟེན་ལ་མར་ཕུལ། དེ་བྱས། ད་འདི་ས་གནས་མང་པོ་ལ་བྱས་ཡོད་རེད། འདི་དེ་ནས་འགོ་ཚུགས་པ་དེ་འདྲ་བྱས། དེ་ནས་ད་ང་ཚོ་དེ་སླེབས་དེ་གའི་ང་ཚོ་སྐུ་ཞབས་ཁྲི་མེ་ལགས་རེད། ང་ཚོ་ཁ་ཤས་ཀྱིས་འདི་ལ་གནས་ཚུལ་དེ་ནས་ད་ལན་གྱི་གོམ་བགྲོད་འགོ་བཙུགས་པའི་གི་ད་ཁོ་རང་གསལ་བསྒྲགས་བཟོ་འདྲ་པོ་ཅིག་དང་ཨ་ནི་དེ་གནས་ཚུལ་མདོར་བསྡུས་ཤིག་ད་དེ་འཛོམས་མཁན་ཚོ་ལ་སྙན་སྒྲོན་ཞུས། འདི་ཚར་དང་དེ་ནས་ལམ་སང་དེ་ནས་སྐུ་པར་མཐོང་གྲོལ་རིན་པོ་ཆེ་དེ་ཕེབས་འགྲོའི་སྒང་ལ་བྱས། ད་ཕེབས་འགྲོ་དེ་ལ་མེ་ཏོག་ཕྲེང་བ་དང་དེ་འདྲ་ཡོད་པ་བྱས། ཨ་ནི་ཕེབས་འགྲོའི་སྒང་ལ་དེ་ནས་བཞུགས་ཁྲི་ཞིག་བསྐྲུན། བཞུགས་ཁྲིའི་སྒང་ལ་སྐུ་པར་དེ་དེ་བཞུགས། དེའི་སྒང་ལ་དབུ་གདུགས་སེར་པོ་ཅིག་སྤུབས། ཨ་ནི་དེ་ལ་ཡང་དགེ་འདུན་པ་ཁ་ཤས་ཀྱིས་དུས་རྟག་ཏུ་སྐུ་པར་དེ་ཕར་དེ་ད་གཟིམ་མཁན་དང་མཇལ་དར་ཕུལ་མཁན་ཚོ་ཡར་མར་དེ་བྱས་ཡ་དེའི་ཞབས་ཕྱི་ཞུ་མཁན་ཚོ་རབ་དེ་ཅིག་ཡིན་བྱས། ཨ་ནི་དེ་ལ་ཡང་ད་ང་རང་ཚོ་ནང་བསྟན་གྱི་སྲོལ་རྒྱུན་གྱི་དུང་ཆེན་རྒྱ་གླིང་འོ་དེ་འདྲས་དེ་གནང་མཁན་ཚོ་མཉམ་དུ་ཡོད་པ་བྱས། ཨ་ནི་ཁོ་ཚོས་དེ་དུང་ཆེན་རྒྱ་གླིང་གི་སྒྲ་དེ་ཚོ་རྒྱུན་མ་ཆད་པ་བྱས་ཏེ་ཕུལ་གནང་འདུག་ཟེར། དེ་ནས་མར་ད་ཕེབས་ཡ་དེ་འདུག་དངོས་གཞི་འགོ་བཙུགས་ཡ་དེ་ནས་མར་འགོ་བཙུགས་འདུག་བྱས་པ་དེ་ལ་ཡང་ང་ཚོ་མོ་ཊ་ཡི་ཞེ་པོ་ཅིག་སླེབས་ཤག་མོ་ཊ་དཔེ་80་90་དེ་འདྲ་ཡོད་པའི་བཟོ་འདྲ་འདུག་དེ་འདྲ་བྱས་དེ་ནས་མར་བྱས་འགོ་བཙུགས་ནས་ནི་ད་ལྟ་བཀའ་འདྲི་གནང་བ་ནང་བཞིན་རེད། ས་གནས་ད་ང་ཚོས་གལ་ཆེ་ས་ཆེ་ས་དང་དེ་འདྲས་ལ་གོམ་བགྲོད་བྱས་ཡོད་རེད། དེ་ནས་ད་ལམ་ཁ་ཡི་དཀའ་ལས་ཁག་པོ་ཡོད་ས་དང་ཨ་ནི་ཕ་གིའི་ད་ཤིང་ནགས་ཀྱི་དེ་བ་རེད། ཨ་ནི་ལུང་སྟོང་དེ་བ་རེད། དེ་འདྲས་ལ་ཨ་ནི་མོ་ཊའི་ནང་ལ་ཡོང་གི་ཡོང་གི་བྱས་པ་རེད། མོ་ཊའི་ནང་ལ་ཡོང་ཡོད་རེད། ད་དེ་གཉིས་ཀ་སྤེལ་མ་འདྲ་པོ་ཅིག་རེད། སྤེལ་མ་འདྲ་པོ་ཅིག་སྤེལ་མ་འདྲ་པོ་ཅིག་ད་དེ་ནས་མར་བྱས་ནས་དེ་ང་ཚོས་དེ་འཁོར་གསུམ་མཆོད་རྟེན། དེ་ནས་ཡ་དེ་ནས་ཤག་ཏི། ལུམ་ལ། དེ་ནས་མཐོང་གླིང་བྱས། ཡུལ་དེ་ཚོ་བྱས། དེ་ནས་ཡར་བྱས་ནས་དེ་ནས་རྟ་དབང་རང་ལ་བྱས། དེ་ནས་རྟ་དབང་རང་ལ་ཉི་མ་གཉིས་བྱས། དེ་ནས་མར་བྱས་ནས་དེ་ནས་འཇང་། དེ་ནས་ཟེ་ལ་ཟེར་དེ་ད་ལ་མཐོ་ཤོས་དེ། རྒྱ་མཚོའི་མཐོ་ཚད་17400། འོ་ད་དེ་འདྲའི་གི་ས་ཟེ་ལ་ཟེར་ས་དེ་ལ་ཡང་གངས་ཞེ་པོ་ཅིག་བབས་བྱས། ཨ་ནི་ཅིག་ལམ་ཁ་ཐར་ཡོང་བསམ་ཏོག་ཙམ་དངངས་སྐྲག་བྱུང་རེད་དེ། གཞུག་ལ་དཀའ་ངལ་གང་ཡང་མེད་པ། ཨ་ནི་བདེ་པོའི་ཐོག་ནས་ལམ་ཁ་ཐར་བྱས་འདུག་བྱུང་རེད། འདུག་བྱས་ནས་ནི་དེ་ནས་མར་སེང་གེ་རྫོང་། ནི་འདི་རང་སྦོམ་སྡེ་ལ། ཨ་ནི་དུག་པན་དེ་ནས་མར་བྱས་ནས། དེ་ནས་ལྕགས་སྐུད་ལ་ལ་དེ་བརྒྱབ་ནས་ཡང་བསྐྱར་ལ་ཅིག་བརྒྱབ་ནས། དེ་ནས་མར་བྱས་ནས་དེ་ནས་ཁེ་ལོང་། དེ་ནས་ཁེ་ལོང་ཟེར་ས་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ཕྱག་བཙུགས་གནང་བཞག་པའི་ཤིང་ཅིག་དེ་ཡོད་རེད། དེ་བྱས་དེ་ནས་མར་བྱས་ནས་དེ་ནས་མི་ཤེས་མ་རེད། ད་མི་ཤེས་མ་རེད་དེ་ང་ཚོ་བཙན་བྱོལ་བའི་མང་པོ་ཅིག་གིས་མཁྱེན་བསྡད་ཀྱི་ཡོད་རེད། སྔས་མ་བོད་ནས་མར་ཕེབས་དུས་ཙམ་པ་མང་ཆེ་བ་མི་ཤེས་མ་རེད་ལ་བཞུགས་བྱས། ད་ལྟ་ཡིན་ནའི་དེ་ལ་ཡ་བླ་མ་ཀེམ་ཟེར་ནས་ད་ལྟ་མིང་དེ་འདྲ་བཏགས་བཞག་ཡོད་རེད། དེ་ག་རེ་ཟེར་ན་དེ་དུས་ཙམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་ཕེབས་པ་དང་ཨ་ནི་དགེ་འདུན་པ་མང་པོ་ཕེབས་ཡིན་ཙང་དེ་ས་གནས་དེ་ལ་བླ་མ་ཀེམ་ཟེར། ད་ལྟ་ཡིན་ནའི་ད་ལྟ་དེ་དམག་སྒར་འདུག་འོ་དེ་འདྲ་ཟེར་ནས་དེ་ནས་མར་བྱས་ནས་དེ་ནས་ཏེས་པུར། འོ་ད་ང་ཚོའི་གཞུག་ད་ག་མཇུག་སྒྲིལ་ས་དེ་ཏེས་པུར་ལ་ཡ་ནི་མཇུག་བསྡོམས་མཛད་སྒོ་བྱས། འོ་འདུག་སེ་བྱས་པ་ཡིན་ཞུ་ཡིན། ལགས་སོ། ད་ལྟ་རིན་པོ་ཆེ་ཨ་ནི་རྣམ་པ་ཚོ་ད་ལྟ་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་ལ་ཡ་མཉམ་ཞུགས་གནང་མཁན་ཕོ་མོ་ཁྱོན་ག་ཚོད་ཡོད་རེད། འདིའི་ནང་ལ་ཡ་ཅིག་དགུང་ལོ་ཆེ་ཤོས་ག་ཚོད་ཆགས་ཡོད་རེད། ཆུང་ཤོས་ག་ཚོད་ཅིག་ཡོད་ན། ཁྱོན་མི་གྲངས་ག་ཚོད་ཡོད་རེད། ད་མི་གྲངས་སྤྱི་བཏང་ནས་150། 130་དེ་བར་དེ་ལ་བསྡད་མཁན་འདྲ་པོ་བྱེད་ཀྱི་འདུག་ཨ་ནི་ཡང་ཅིག་ས་གནས་གལ་ཆེ་ས་དེ་འདྲའི་ལ་གཅིག་ནས་གཅིག་འགྲོ་དུས་200་དེ་འདྲའི་ཡོང་འདུག་ཡིན་ནའི་འདི་གཏན་འཇགས་ཕེབས་མཁན་དེ་མ་རེད། ད་ཁོ་ས་གནས་གཅིག་ནས་གཅིག་ལ་ཕེབས་མཁན་དེ་འདྲའི་ཡང་ཅིག་མང་པོ་དེ་འདྲ་ཡོང་གི་འདུག་ས་གནས་ཁ་ཤས་ལ། དེ་ནས་མར་འོང་ཞག་སྡོད་བྱེད་ས་ཐག་ཉེ་པོ་དེ་འདྲ་ཡིན་ན་དེ་ལ་ཕེབས་མཁན་དེ་200་དེ་འདྲ་ཡོང་གི་འདུག་དངོས་གནས་ཁོ་རང་ང་ཚོས་ཐོག་མ་གོ་དུས་དེ་མི་60་དེ་ཉུང་མཐའ་ལ་ཟིན་པ་རེད། གང་ཡིན་ཟེར་ན་ད་ལོ་60་འཁོར་བའི་ཅིག་རྗེས་དྲན་བྱེད་ཀྱི་ཡོད་ཙང་མི་60་དགོས་ཀྱི་འདུག་དེ་ནི་ལུང་པ་རེ་རེ་ནས་མི་60 60་60་གྲ་སྒྲིག་བྱས་འདུག་སྣོན་པ་བརྒྱབ་འགྲོ་ན་ཡག་པོ་འདུག་ད་ང་ཚོའི་ཐོག་མའི་དམིགས་ཡུལ་དེ་འཆར་གཞི་འདུག་བང་བསྒྲིགས་པ་རེད། བྱེད་དུས་ཙམ་པ་ད་དེ་བྱུང་བ་རེད། ད་60 60་ཕེབས་མཁན་འདུག་ཁོ་རང་། འོ་འདུག་བྱེད་དུས་ཙང་ནས་བརྒྱ་དང་དེ་ནས་50 30་དེ་འདྲ་བར་བསྡད་ཀྱི་འདུག་ཨ་ནི་སྐབས་རེ་200་དེ་འདྲ་ཡོང་གི་འདུག་ ད་དེ་དུས་དགུང་ལོ་ཆེ་བ་ནང་ལ་ཞེ་དྲག་གི་དགུང་ལོ་མཐོ་པོ་དེ་འདྲ་དེ་ནང་ལ་ཕེབས་མཁན་མི་འདུག་གང་ཡིན་ཟེར་ན་མང་ཆེ་བ་ཅིག་ཕ་གི་ས་མཐོ་པོ་དང་དེ་ནས་དཔེ་ཅིག་གནམ་གཤིས་འདྲ་མ་འདྲ་དེ་འདྲའི་ནང་ཕེབས་དུས་ཕལ་ཆེར་ད་འཕྲོད་བསྟེན་ཐོག་ནས་སྐུ་ངལ་ཡོང་གི་རེད་བསམ། དགུང་ལོ་བགྲེས་པ་དེ་ཚོ་ད་ཕེབས་ཡ་ལ་ཏོག་ཙམ་ད་ཞེད་སྣང་འདྲ་པོ་གནང་སོང་། དེ་ཡིན་ཙང་དེ་ནང་ཕེབས་མཁན་རྣམས་ཕལ་ཆེར་དགུང་ལོ་མཐོ་བའི་གྲས་ལ་60། 70་དེ་ལས་མཐོ་བ་ཕལ་ཆེར་ཡོད་མ་རེད། ད་ཆུང་བ་ནང་ལ་ཡ་ད་20། 18 19་དེ་འདྲས་འདུག་ཨ་ནི་སྐྱེས་པ་ཕོ་མོ་བྱས་པ་ཡིན་ན་སྐྱེ་དམན་དེ་མང་འདུག་སྐྱེ་དམན་དེ་མང་འདུག་ཁྱོ་ག་དེ་ཉུང་བ་རེད་ཤག་ཨ་ནི་འདི་ནི་ད་ག་ནང་བཞིན་དགེ་འདུན་པ་དང་བཙུན་མ་ཡོད་རེད། དགེ་འདུན་པ་དང་བཙུན་མ་ཡང་ད་ག་རང་རེད། བཙུན་མ་དེ་མང་འདུག་བསམ་སོང་། བཙུན་མ་དེ་མང་ཡོད་འདུག་འོ་ད་རེད་འདུག་རིན་པོ་ཆེ་ད་ལྟ་གསུང་ཡ་བྱས་ཡོད་ན་ང་ཚོ་ཐོག་མར་དབུ་འཛུགས་གནང་ས་དེ་ད་ས་མཚམས་ཆུ་དྭངས་མ་ཟེར་ནས་འགོ་བཙུགས་གནང་། ཨ་ནི་དེ་ནས་ཏེས་པུར་ལ་ཡ་མཇུག་སྒྲིལ་གནང་རོགས། དེ་ཡིན་ཙང་འདིའི་བར་ལ་ཡ་རྒྱང་ཐག་འདྲ་བོ་དེ་སྤྱིར་བཏང་ནམ་རྒྱུན་བྱས་པ་ཡིན་ན་རྒྱང་ཐག་ག་ཚོད་ཙམ་ཅིག་ཡོད་རེད། ད་མོ་ཊ་དང་དེ་ཚོའི་ནང་ལ་ཕྱིན་པ་ཡིན་ན་རྒྱང་ཐག་ག་ཚོད་ཙམ་ཡོད་རེད། རྣམ་པ་ཚོ་ཅིག་གོམ་བགྲོད་གནང་བའི་ཁ་ཐུག་ལ་ཡང་ཕེབས་ལམ་ལ་ཅིག་དཀའ་ངལ་འཕྲད་པ་དང་ཅིག་འདི་འདྲ་གང་བྱུང་ཡོད་ན་མེད་ན། དམིགས་བསལ། དེ་ནི་སྤྱིར་བཏང་རྒྱང་ཐག་བྱས་པ་ཡིན་ན་འདི་འདྲ་རེད་ཤག་དེང་སང་གཞུང་ལམ་ཁོ་རང་གི་ཐོག་ནས་བརྒྱུད་པ་ཡིན་ན། གཞུང་ལམ་རང་ཅིག་ནས་མར་བརྒྱུད་ཡོང་བ་ཡིན་ན་ཕལ་ཆེར་ཀི་ལོ་མི་ཊར་500་ཀྱི་600་ཟིན་མ་ཟིན་དེ་འདྲའི་ཅིག་ཡོད་ཡིན་ས་རེད། ཁྱེད་རང་ང་ཚོས་ལྟ་དུས། ཡིན་ན་ཡང་ང་ཚོས་དེ་ལམ་ཁ་དེ་གཞུང་ལམ་ནམ་རྒྱུན་ཧའི་ཝེ་དེ་བྱས་ཡོད་མ་རེད། ཨ་ནི་གཙོ་བོ་དམིགས་ཡུལ་བཟུང་ས་དེ་སྔ་མོ་59་ལོ་ལ་སྐུ་མདུན་ཆིབས་བསྒྱུར་ག་འདྲས་གནང་ཡོད་ནས་དེ་ཡི་ཕེབས་ལམ་གཞིར་བཞག་བྱེད་དགོས་ཀྱི་འདུག་ཟེར་ནས། ཨ་ནི་དེ་མ་བྱས་ན་ང་ཚོ་ལམ་ཁ་ལོགས་ཀ་ཞིག་མར་འགྲོ་བསྡད་ན་དེ་ནི་ཁོ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་བཀའ་མོལ་བྱུང་སོང་། ཡིན་ནའི་ས་གནས་ཁ་ཤས་ལ་ད་དེ་སྔས་མ་གི་ཕེབས་ལམ་འདི་བྱས་པ་ཡིན་ན་ཞེ་པོ་དཀའ་ངལ་འཕྲད་ཡ་ཞིག་གོ་གྱེན་ཐུར་ཞེ་པོ་ཡོད་ས་དེ་འདྲ་ཆགས་འདུག་དེ་འདྲའི་ཁ་ཤས་ཁ་ཤས་ས་ལ་ང་ཚོས་ཡང་ཁོ་རང་གཞུང་ལམ་རང་ལ་གཞི་བཞག་བྱས་ཡོང་རེད། ད་ད་ལྟ་གཞུག་ཐད་ཀར་མ་གི་ཨ་སམ་ལ་ཕེབས་སའི་ཕེབས་ལམ་འདི་ཡིན་ན་ད་སྔ་མོ་ཕེབས་ས་ད་ག་རང་ལ་ཡོང་བ་རེད། ད་དེ་བྱེད་དུས་ཙང་ནས་འདི་ལམ་ཁ་དེ་དངོས་གནས་དཔེ་རྩུབ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ཁོ་བར་ལམ་འདི་ནང་ལ་བར་ལམ་འདྲ་པོ་རེད། དེ་ལས་ཧ་ཅང་ནམ་རྒྱུན་མི་རྒྱུག་མཁན་སྐད་ཡོད་ས་མ་རེད་པ། དེ་མེད་ཡིན་ཙང་ཁོ་རང་ཤིང་ནགས་ཀྱི་ད་ལས་ཁུངས་ཀྱི་དེ་འདྲའི་མོ་ཊ་ལ་འགྲོ་གི་ཡོད་ས་རེད་མ་གཏོགས་གཞན་སུ་གཅིག་དེ་བར་འགྲོ་མཁན་ཡོད་ས་མ་རེད། བྱས་ཙང་འདི་ལམ་ཁ་དེ་དཔེ་མགྱོགས་ལམ་རེད་ཤག་ལམ་ཁ་མགྱོགས་ལམ་རེད་ཤག་དེ་བྱེད་དུས་ཙང་ནས་ཕལ་ཆེར་ཀི་ལོ་མི་ཊར་500་600་རང་ཡོད་ས་མ་རེད་བསམ་གི། 450་ང་གྲངས་དེ་འདྲ་ཞིག་ནང་འགྲོ་ཡོད་ས་རེད། དེ་བྱེད་དུས་ད་དེ་ལ་གོམ་བགྲོད་འགྲོ་མཁན་ཚོར་དཀའ་ངལ་དེ་འདྲ་ག་གེ་བྱུང་མ་སོང་། ད་དེ་མི་༸གོང་ས་༸སྐྱབས་མགོན་ཆེན་པོའི་བྱིན་རླབས་བསམ་གྱིས་མི་ཁྱབ་པ་ཅིག་ན་ཚ་ར་བོ་དེ་འདྲ་དང་ཅིག་དེ་འདྲ་ཁྱོན་ནས་བྱུང་མ་སོང་། ཨ་ནི་ཞལ་ལག་ཐོག་ནས་འཕྲོད་མ་འཕྲོད་བྱུང་ནས་ཅིག་གསོལ་མགྲོན་ཉུང་ངེ་ཟེར་མཁན་དེ་འདྲ་བྱུང་མ་སོང་། ཨ་ནི་མོ་ཊ་ད་གི་ཅིག་འགྲོ་གི་བར་དེ་དེ་ཚོ་ལ་ཡ་ཅིག་སྐྱོན་ཆ་ཟེར་མཁན་དེ་ཅིག་བྱུང་མ་སོང་། ཨ་ནི་གངས་དང་དེ་འདྲའི་གི་ནི་ཅིག་ལམ་ཁ་འགག་པ་ལ་སོགས་པ། གནམ་གཤིས་ཀྱི་ཕ་གིར་ཏག་ཏག་འགྲོ་མ་ཐུབ་པ་ལ་སོགས་པ། ཡང་ན་མཛད་སྒོ་ཚོགས་ས་ལ་ཆར་པ་བརྒྱབ་ནས་ཨ་ནི་ཅིག་ཕ་གིར་མཛད་སྒོ་ཚོགས་མ་ཐུབ་པ་དེ་འདྲའི་ཁྱོན་ནས་བྱུང་མ་སོང་། ཁོ་རང་དཔེ་མི་སྲིད་པའི་ཡག་པོ་ཞེ་པོ་བྱུང་། དེ་ཚང་མས་དགའ་པོ་ཞེ་པོ་བྱུང་སོང་། མཐའ་མ་དེ་རིན་པོ་ཆེ་ད་ངས་ག་ནས་ཞུ་ཡ་རེད། རྣམ་པ་ཚོ་ད་ལྟ་གོམ་བགྲོད་ནང་ཕེབས་མཁན་ཚོ་དེ་རྡ་རམ་ས་ལ་ལ་ཡ་མཛད་སྒོ་ལ་དངོས་སུ་བཅར་བྱས་ནས་དེའི་གོང་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་གནང་བྱས་འདི་འདྲ་བྱུང་ཤག་དེའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་ཡོད་ན་རྣམ་པ་ཚོ། ལགས་ལགས། ད་གོང་ས་སྐྱབས་མགོན་ཆེན་པོ་ཧ་ཅང་གི་ཐུགས་དགྱེས་ཚོར་ཆེན་པོ་ཞེ་པོ་གནང་སོང་། ད་གཙོ་བོ་འདི་གསུངས་སོང་། ད་དངོས་གནས་དྲང་གནས་ཅིག་59འི་གནས་སྟངས་འདི་ཞེ་པོ་ཅིག་གི་སེམས་སྐྱོ་པོ་དང་། ཨ་ནི་ཅིག་ཕ་གིར་ད་སོ་སོ་ཡིན་ནི་པས་ད་གོང་ས་སྐྱབས་མགོན་ཆེན་པོ་སྐུ་སྒེར་གྱི་ངོས་ནས་པས་ཅིག་ད་དེ་དུས་པའི་སྐུ་གཟུགས་ཏོག་ཙམ་ཅིག་གནམ་གཤིས་དང་ཚ་གྲང་གི་འཕྲོད་མ་འཕྲོད་དེ་འདྲ་བྱུང་སྟེ་སྐུ་གཟུགས་སྐུ་ཁམས་མི་བདེ་བ་དང་། ད་ག་ནང་བཞིན་ཅིག་ད་བོད་ཀྱི་གནས་ཚུལ་ཛ་དྲག་དེའི་རྐྱེན་པས་ཐུགས་ལ་ཡིན་ན་ཡང་ཐུགས་ངལ་དེ་འདྲ་ཡོད་པའི་སྐབས་དེ་ལ་དངོས་གནས་དྲང་གནས་ཁྱེད་རང་ཚོ་མོན་པ་དེ་གྱད་དེ་དྲིན་ཆེན་པོ་ཡིན། ཁྱེད་རང་ཚོས་ཞེ་པོ་ཅིག་པས་ད་ང་ཚོ་ལ་ཡང་སྣེ་ལེན་དང་དེ་ནས་དགའ་ཚོར་གྱི་རྣམ་འགྱུར་བཅོས་མ་མ་ཡིན་པ་དེ་བསྟན་ནས་འདི་ཞེ་པོ་ཅིག་བྱུང་ཟེར་དེ་འདྲ་བཀའ་གནང་སོང་། ད་ག་ནང་བཞིན་དེ་ས་མཚམས་ཕེབས་ཡོང་དུས་ཙང་ནས་དེ་ནས་དེ་མི་སྣ་བཞི་ཙམ་ཅིག་གི་མཚན་ཅིག་གསུངས་སོང་། དེ་གསུངས་ནས་དེ་གས་དེ་སྔོན་མ་57 58་ལ་རྒྱ་གར་ལ་ཕེབས་པའི་སྐབས་ལ་ཡང་ཐུགས་ངོ་མཁྱེན་པ་བྱས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྐུ་མདུན་འདི་ནས་མར་ས་མཚམས་འདི་ནས་མར་ཕེབས་བྱས་འདུག་ཟེར་དུས་ཁོང་ཚོ་བཞི་མ་གིར་ལངས་བསྡད་ཤག་འདི་གདོང་པ་དེ་མཐོང་ཡོང་དུས་དཔེ་ཞེ་པོ་ཅིག་ད་དཔེ་སེམས་ནང་ལ་ཚོར་བ་མི་འདྲ་ཅིག་དེ་བྱུང་གསུངས་སོང་། དེ་བྱུང་ཨ་ནི་དཔེ་ཅིག་ད་ཅིག་སྔོན་མ་ནས་ཐུགས་མཁྱེན་བསྡད་པ་ཡིན་ཙང་ཐུགས་ནང་སྤྲོ་སྣང་འདྲ་པོ་ཅིག་དང་། ཨ་ནི་བོད་ཀྱི་གནས་ཚུལ་དེ་དགོངས་ནས་ཐུགས་ལ་ཅིག་སྐྱོ་སྣང་ དགའ་སྐྱོ་ཟུང་འབྲེལ་ཟེར་དེ་དེ་དུས་བྱུང་སོང་ཟེར་བྱས། ཁ་སང་དེ་འདྲ་གསུངས་ནས་ནི་ད་གཙོ་བོ་ནི་ཁྱེད་རང་ཚོ་ད་དེ་བོད་དོན་ཐོག་ལ་ཡ་ད་དེ་འདྲའི་ཁྱེད་རང་ཚོས་ཅིག་བདེན་རྒྱབ་དེ་འདྲ་བྱས་པ་དེ་དངོས་གནས་བཅོས་མིན་གྱི་ནི་དགའ་ཚོར་ཡོད་ཅེས་ད་ཞེ་དྲག་གི་ཐུགས་དགྱེས་ཚོར་ཆེན་པོའི་བཀའ་སློབ་དེ་འདྲ་གནང་བྱས་ང་ཚོ་ཚང་མ་སྐལ་བ་བཟང་པོ་བྱུང་སོང་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། དེ་རིང་ད་དུས་ཚོད་རྐྱེན་པས་ང་ཚོ་བཀའ་མོལ་མང་པོ་ཞུ་ཡ་ཡོད་རེད་དེ་ཡིན་ནའི་ང་དེ་མཚམས་བཞག་དགོས་བྱུང་སོང་། ཨ་ནི་རིན་པོ་ཆེ་ང་ཚོའི་ལས་རིམ་འདི་ནང་ལ་ཡ་ཆིབས་བསྒྱུར་གནང་བྱས་ནི་ད་རིང་གོམ་བགྲོད་དང་འབྲེལ་བའི་སྐོར་ལ་ཡ་ངོ་སྤྲོད་གནང་བ་འདི་ལ་ཡ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་Human Rights for Tibetའམ་བོད་ལ་འགྲོ་བ་མིའི་ཐོབ་ཐང་ཅེས་འགོ་བརྗོད་དུ་འཁོད་པའི་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་སྙན་ཐོ་གསར་པ་ཞིག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་འབུལ་ལམ་ཞུས་འདུག་ཅིང་། སྙན་ཐོ་དེའི་ནང་རྒྱ་ནག་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གྲྭ་ཁག་གིས་བོད་ནང་གི་བོད་མིའི་སྤྱི་ཚོགས་དང་དཔལ་འབྱོར། རིག་གཞུང་བཅས་པར་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་འགྲོ་བཞིན་ཡོད་པའི་གནས་ལུགས་ཞིབ་ཕྲ་གསལ་སྟོན་གནང་འདུག། ཟླ་བ་འདིའི་ཟླ་མཇུག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨིན་རྣམ་གཉིས་བར་ཆེས་མཐོའི་ལྷན་ཚོགས་ཤིག་གནང་རྒྱུའི་སྔོན་ཚུད་གྲ་སྒྲིག་ཆེད་ཀོ་རི་ཡ་ལྷོ་བྱང་གཉིས་བར་ད་རིང་གྲོས་མོལ་གནང་འདུག། ཨ་རིའི་ནང་གནས་སྡོད་བྱེད་མཁན་རྒྱ་རིགས་ཚན་རིག་པ་ཞིག་གིས་ཨ་མི་རི་ཀའི་ཉམས་ཞིབ་ལྟེ་གནས་ཁང་ཞིག་ནས་རྒྱུ་ཕྲ་རབ་ལས་བཟོས་པའི་འབྲས་ཀྱི་ས་བོན་རྐུ་འཁྱེར་བྱས་པའི་ནག་ཉེས་འོག་ཁོ་པར་ཁྲིམས་ཐོག་ནས་ལོ་10་ལྷག་གི་བཙོན་འཇུག་ཁྲིམས་ཐག་བཅད་འདུག། རྒྱ་གར་གྱི་ཕྱོགས་འགལ་ཚོགས་པ་ཁག་གི་དབུ་ཁྲིད་ཚོས་སྲིད་བློན་ན་རེན་དར་མོ་དི་མཆོག་ལ་བལ་ཡུལ་དེ་བཞིན་རང་བཙན་རྒྱལ་ཁབ་ཡིན་མིན་སྐོར་བཀའ་མོལ་གསུངས་ཏེ་བལ་ཡུལ་གྱི་ནང་སྲིད་ལ་ཐེ་བྱུས་གནང་རྒྱུ་མེད་པའི་སློབ་སྟོན་ཞུས་ཡོད་པ་དང་ཆབས་ཅིག་སྲིད་བློན་མཆོག་ལ་རྒྱ་གར་ནང་འཚམས་གཟིགས་ལ་ཕེབས་མཁན་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ལ་སེམས་བཟང་གཏོང་ཕོད་ཀྱི་རྣམ་འགྱུར་སྟོན་གནང་དགོས་པའི་འབོད་སྐུལ་ཞུས་འདུག། ཨ་རིའི་ནང་ཁྲིམས་ཐོག་ནས་ནག་ཉེས་ཚབས་ཆེ་ཕོག་པའི་ཁམ་བོ་ཌི་ཡའི་ཡུལ་མི་43་ཨ་རི་གཞུང་ནས་རང་ཡུལ་དུ་ཕྱིར་འབུད་བྱས་ཡོད་པ་རྣམས་ཁ་སང་ཚེས་5་ཉིན་ཁམ་བོ་ཌི་ཡའི་རྒྱལ་ས་ཕོ་ནོམ་པེན་དུ་འབྱོར་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ལགས་དང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། མོའི་མིང་ཤེས་མ་སོང་། མོའི་མིང་དེ། Channel 4.